ཐོག་མར་ཁྲ་འགུ་མ་ཎི་དུང་སྒྲུབ་ཐེངས་31པའི་སྐབས་སུ་ལ། དེ་ནས་ས་གནས་ཁག་ནས་ཕེབས་ཡོད་པའི་པཱ་ལགས་དང་ཨ་མ་ལགས། དེ་བཞིན་དུ་དེ་ནས་ཆོས་གྲོགས་ཡོངས་སུ་རྫོགས་པ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བྱོན་པ་ལེགས་དེ་ནས་ཞུ་ཡ་ཡིན། དེ་ནས་སྤྱི་བཏང་གི་མ་ཎི་དུང་སྒྲུབ་དང་། དེ་ནས་བཛྲ་གུ་རུ་དུང་སྒྲུབ། ཨ་མའི་བདེ་བ་དུང་སྒྲུབ། དེ་ནས་ས་གནས་ཁག་མང་པོ་ཅིག་ལ་ཚོགས་ཀྱི་ཡོད་རེད། འདིའི་སྐབས་སུ་ལ་ཁྱེད་རྣམ་པ་ཚོ་ཡང་སྤྱི་བཏང་གི་འཇིག་རྟེན་གྱི་བྱ་བ་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དེ་ཚོ་ཆེ་བཞག་ཆུང་བཞག་བྱས་ནས་དེ་འདྲའི་གི་དེ་ནས་དམ་པའི་ཆོས་དེ་རྩ་ཆེན་པོ་གལ་ཆེན་པོ་བརྩིས་ནས། ཨ་ནི་ཁྱེད་རྣམ་པ་ཚོ་མ་ཎི་བགྲང་ཡ། ཨ་མའི་བདེ་བ་བགྲང་ཡ་དེ་འདྲ་ལ་བཅར་གྱི་ཡོད་རེད། དེ་ཧ་ཅང་གི་ཡག་པོ་ཡང་རེད་ལ་ཧ་ཅང་གལ་ཆེན་པོ་ཡང་རེད། གང་ཡིན་ཟེར་ན་ང་རང་ཚོ་མི་གཅིག་གིས་ཨ་མའི་བདེ་བ་རེད་འམ་མ་ཎི་དུང་ཕྱུར་གཅིག་བགྲང་དགོས་ལབ་ན་མི་ཚེ་གཅིག་ནང་ལ་མ་ཐུབ་པ་དང་མ་རེད། དེ་ནས་ཧ་ཅང་གི་དཀའ་ལས་ཁག་པོ་རེད་བ། དེ་ཡིན་ཙང་ང་རང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་གཅིག་བགྲང་ཡོང་དུས་བདུན་ཕྲག་གཅིག་ཡང་ན་ཞག་པོ་ཁ་ཤས་ཀྱི་ནང་ལ་དུང་ཕྱུར་གཅིག་སླེབས་འགྲོ་དུས་ཙམ་པ་ལ་དེའི་ཕན་ཡོན་དེ་ཡང་ང་རང་ཚོ་ཚང་མ་ལ་དུང་ཕྱུར་བགྲང་བའི་ཕན་ཡོན་དེ་འདྲ་ཐོབ་ཀྱི་རེད་ཟེར་ནས་སྐྱེས་བུ་དམ་པ་རྣམས་ཀྱིས་དེ་འདྲ་གསུངས་བཞག་ཡོད་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚོ་དེ་འདྲའི་སོ་སོ་འཇིག་རྟེན་གྱི་བྱ་བ་དེ་མཚམས་བཞག་ནས་འདི་ལ་ཕེབས་པ་ཡོད་པ་ལ། དང་པོ་ཐོག་མར་དགའ་བའི་རྗེས་སུ་ཡི་རང་དེ་ནས་ཞུ་ཡ་ཡིན། དེ་ནས་མ་ཎི་དུང་སྒྲུབ་རེད། ཨ་མའི་བདེ་བ་རེད། དུང་སྒྲུབ་རེད། བཛྲ་གུ་རུ་དུང་སྒྲུབ་ཀྱི་སྐབས་སུ་ལ། ས་གནས་ཁ་ཤས་ལ་ཡིན་ན་མ་ཎི་བགྲང་ཡ་དང་བཛྲ་གུ་རུ་བགྲང་ཡ་ཙམ་མ་གཏོགས་ཨ་ནི་དེ་ནས་ཆོས་འཆད་ཉན་གྱི་མཛད་རིམ་དེ་ཡོད་མ་རེད། ཡང་ཁ་ཤས་ལ་ཡོད་རེད། དེ་ནས་ཁྲ་འགུ་མ་ཎི་དུང་སྒྲུབ་ཀྱི་སྐབས་སུ་ལ་ཡང་དེ་ནས་ཉིན་གུང་ཞལ་ལག་གི་རྗེས་སུ་ལ་མཁན་པོ་རྣམ་པ་སློབ་དཔོན་རྣམ་པ་ཚོ་གིས་ཆུ་ཚོད་1གི་རིང་ལ་ཆོས་འཆད་ཉན་དེ་འདྲའི་ཅིག་མར་གནང་གི་ཡོད་རེད། དེ་ཡི་དགོས་པ་རྒྱུ་མཚན་མེད་པ་དེ་འདྲ་མ་རེད། དགོས་པ་རྒྱུ་མཚན་ག་རེ་ལ་བརྟེན་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གིས་དེ་འདྲའི་མི་མང་ལ་ཆོས་འཆད་ཉན་གྱི་མཛད་རིམ་འདི་བཞག་པ་རེད་ཟེར་ན། ཨ་ནི་དགོས་པ་རྒྱུ་མཚན་དང་པོ་དེ་ང་རང་ཚོ་དམ་པའི་ཆོས་ཀྱི་ནང་ལ་ག་རེ་གསུངས་བཞག་རེད་ཟེར་ན། བག་ཆགས་འཇོག་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ལབ་རེད། དཔེར་ན། བཀའ་འགྱུར་བསྟན་འགྱུར་གཟུངས་འདུས་དེ་ཚོ་ལུང་གནང་ཡོང་དུས་ཁྱེད་རང་ཚོ་གང་ཡང་མ་གོ་ནས་ལུང་འདི་ཞུས་པ་ཡིན་ན་ཡང་དེ་ལ་ང་རང་ཚོ་བག་ཆགས་བཟང་པོ་ཅིག་བཞག་ཡོང་གི་རེད་ལབ་རེད། ད་ནི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་སྐབས་སུ་ལ་བག་ཆགས་བཟང་པོ་ཅིག་བཞག་ཐུབ་པ་ཡིན་ན། མ་འོངས་བྱམས་པ་མགོན་པོའི་སྐབས་སུ་ལ་འཁོར་སློབ་མ་ལ་སྐྱེ་བ་ལེན་ནས་འདིའི་སྐབས་སུ་ལ་ཆོས་དེ་དག་གི་དོན་རྟོགས་ནས་སོ་སོ་ཉམས་སུ་བླངས་ནས་ཨ་ནི་འབྲས་བུ་ས་དང་ལམ་གྱི་རིམ་པ་དེ་འདྲས་ཐོབ་འགྲོ་གི་ཡོད་རེད་ལབ་ནས་བག་ཆགས་འཇོག་ཡ་ཆེད་དུ་ལ་ཨ་ནི་ཁྱེད་རྣམ་པ་ཚོ་མ་ཎི་བགྲང་ཡ་ཙམ་མ་ཡིན་པ་བྱས་ནས་ཉིན་གུང་ཆོས་ཀྱི་དེ་འདྲས་མར་འཆད་ཉན་གྱི་མཛད་རིམ་དེ་འདྲས་ཞིག་བཞག་པ་རེད། གཉིས་པ་དེ་ག་རེ་རེད་ཟེར་ན། ཁྱེད་རྣམ་པ་ཚོ་ལ་ཆོས་ཀྱི་གོ་བརྡ་ཏོག་ཙམ་ཅིག་འཕྲོད་ན་བསམ་ནས་དེ་འདྲས་བཞག་པ་རེད། སྤྱིར་བཏང་ང་རང་ཚོ་ཚང་མ་ཅིག་ནང་པ་ཡིན་དུས་ཙམ་པ་ལ་ཞོགས་པའི་ལངས་ནས་ཁ་ཤས་ཀྱིས་ཡོན་ཆབ་ཕུལ་གྱི་ཡོད་རེད། ཁ་ཤས་ཀྱིས་མཆོད་མེ་ཕུལ་གྱི་ཡོད་རེད། ཕྱག་ཕུལ་གྱི་ཡོད་རེད། སྐོར་ར་འགྲོ་གི་ཡོད་རེད། ཡིན་ན་ཡང་དེ་སུ་ལ་མིག་ལྟོས་བྱས་ནས་སོ་སོ་གིས་དེ་འདྲས་བྱེད་ཀྱི་ཡོད་རེད་ཟེར་ན། སོ་སོ་ཕ་མ་དེ་ཚོ་གིས་སྔོན་མ་དེ་འདྲས་གནང་གི་འདུག་དེ་ཡིན་ཙང་ང་རང་ཡང་བྱས་ཡིན། དེ་མ་གཏོགས་ཕྱག་འཚལ་བའི་དགོས་པ་ག་རེ་རེད། མཆོད་མེ་སྤར་བའི་དགོས་པ་ག་རེ་རེད། ཨ་ནི་སྤོས་ཕུལ་བའི་དགོས་པ་ག་རེ་རེད། སྐོར་ར་ག་རེ་བྱས་ནས་འགྲོ་དགོས་རེད་ལབ་ན། དེ་གིས་ང་རང་ཚོ་དོན་དག་ཞེ་དྲག་ཅིག་ཤེས་ཀྱི་ཡོད་མ་རེད། ད་དེའི་དོན་དག་དེ་ཁྱོད་རང་ཚོ་ལ་ཏོག་ཙམ་ར་འཕྲོད་ན་བསམ་ནས་དགོས་པ་གཉིས་པ་དེ་ཆོས་ཀྱི་གོ་བརྡ་སྤྲོད་ཡ་ཆེད་དུ་ལ་བཞག་པ་རེད། དེ་ཡིན་ཙང་ཆུ་ཚོད་1གི་རིང་ལ་ཆོས་འཆད་ཉན་གྱི་མཛད་རིམ་དེ་འདྲ་ཞིག་བཞག་ཡོད་རེད། ད་དེ་དགོས་པ་གཉིས་པ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་ནས་ང་རང་གིས་དྲན་གྱི་འདུག་རོ། ད་ན། ད་ཁྱེད་རྣམ་པ་ཚོ་ལ་ད་སོ་སོ་གི་ཕ་མ་གིས་དེ་འདྲ་བྱས་པ་དེ་མཐོང་བ་དེ་སོ་སོ་གིས་ཡང་དེ་གལ་ཆེན་པོ་རེད། རྩ་ཆེན་པོ་རེད་བསམ་ནས་ཁྱེད་རྣམ་པ་ཚོ་དེ་འདྲ་བྱས་པ་རེད། དེ་ཁྱེད་རྣམ་པ་ཚོ་ལ་འགྲིག་བསྡད་པ་རེད། ཡིན་ན་ཡང་སོ་སོ་གི་སྤུ་གུ་དེ་ཚོ་ལ་དེ་ཡི་དགོས་པ་རྒྱུ་མཚན་ཅིག་གོ་ནས་མ་ཤེས་པ་ཡིན་ན། ད་དེང་སང་ང་རང་ཚོ་སྤུ་གུ་ཧི་མ་ལ་ཡའི་ཡིན་རྒྱུ་སྤུ་གུ་མང་པོ་ཅིག་ཨ་ནི་ཆོས་བརྒྱུད་གཞན་པ་ལ་འགྱུར་འགྲོ་གི་རྒྱུ་མཚན་གཅིག་འདི་རེད། ད་ཁོང་ཚོ་ལ་དགོས་པ་རྒྱུ་མཚན་ཧ་གོ་གི་ཡོད་མ་རེད། ང་ཚོ་མཆོད་རྟེན་སྐོར་ར་འགྲོ་གི་ཡོད་རེད་དེ། ཕྱི་ལོགས་ནས་ལྟ་དུས་མཆོད་རྟེན་དེ་ས་དང་རྡོ་གཅིག་མ་གཏོགས་མཐོང་གི་ཡོད་མ་རེད་བ། ཨ་ནི་ཁོང་ཚོས་ཀྱིས་ག་རེ་ས་དང་རྡོ་ལ་སྐོར་ར་བརྒྱབ་ནས་ག་རེ་བྱེད་ཀྱི་ཡིན་ལབ། དེ་ནི་ཕ་མ་སྐོར་ར་གཡས་སྐོར་འགྲོ་དུས་ཕྲུ་གུ་གཡོན་སྐོར་འགྲོ་ཤོག་བ། འོ་དེ་འདྲ་ཆགས་ཀྱི་འདུག་བ། ཨ་ནི་ཞོགས་པ་ཞོད་ཇ་ཕུལ་གྱི་ཡོད་རེད། ཕུལ་བའི་དགོས་པ་ག་རེ་ཧ་མ་གོ། དེའི་རྒྱུ་མཚན་ལ་བརྟེན་ནས་མང་པོ་ཅིག་དེ་ནས་ཆོས་ལུགས་ཡིན་ན་འགྱུར་འགྲོ་ཡ། དེ་མ་འོངས་པ་ལ་དེ་ནས་ཕྱག་མཆོད་པ་བྱེད་མཁན་གྱི་མི་ཁོ་ར་མེད་པ་དེ་འདྲ་ཆགས་འགྲོ་ཡའི་ཉེན་ཁ་ཡོད་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་དེའི་དགོས་པ་རྒྱུ་མཚན་དེ་ཡག་པོ་ཅིག་ཤེས། སོ་སོ་གིས་ཤེས་པ་ཙམ་མ་ཡིན་པ་སོ་སོ་སྤུ་གུ་ལ་བསླབ་དགོས་རེད། ཡོན་ཆབ་ཕུལ་སྟངས་དེ་འདྲ་རེད་ད། ཆུ་དེ་འདྲ་ནས་བླུག་དགོས་རེད་ད། མཆོད་མེ་ཕུལ་སྟངས་དེ་འདྲ་རེད་ད། སྐོར་ར་རྒྱབ་པའི་རྒྱུ་མཚན་དེ་འདྲ་རེད་ད་ཟེར་ནས་ཁྱོད་རང་ཚོ་མཁྱེན་ནས། ཨ་ནི་སྤུ་གུ་ལ་བསླབ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ཙང་ཨ་ནི་ཆོས་འཆད་ཉན་གྱི་མཛད་རིམ་དེ་བཞག་པ་རེད། དེ་ནས་ད་ལོ་འདྲ་བོ་ཡིན་ན་མ་ཎི་དུང་སྒྲུབ་ཐེངས་31པའི་སྐབས་སུ་ལ། དེ་ནས་ང་རང་ལ་དེ་ཆུ་ཚོད་1གི་རིང་ལ་ཆོས་འཆད་ཉན་དེ་འདྲ་ཅིག་བྱེད་ཡ་གོ་སྐབས་བཟང་པོ་དེ་འདྲ་ཅིག་ཐོབ་སོང་། དེ་ནས་དེ་རིང་ང་རང་གིས་དེ་ནས་མ་ག་རེ་ཞུ་གི་ཡིན་ཟེར་ན། སྤྱི་བཏང་གི་ཁྱོད་རྣམ་པ་ཚང་མ་གིས་ཕྱག་མཆོད་པ་རྒྱ་ཆེན་པོ་དེ་འདྲ་གནང་གི་ཡོད་རེད། ཡིན་ན་ཡང་ཕྱག་མཆོད་པ་རྒྱ་ཆེན་པོ་གནང་དུས་ཙམ་པ་ལ་གཙོ་བོ་དེ་ང་རང་ཚོ་ག་རེ་ནོར་འགྲོ་གི་ཡོད་ཟེར་ན། བསམ་བློ་བཏང་སྟངས་དེ་ཏོག་ཙམ་ནོར་འགྲོ་གི་ཡོད་རེད་ང་རང་ཚོ། དེ་ཡིན་ཙང་ང་རང་ཚོ་ཕྱག་མཆོད་པ་བྱེད་དུས་ཙམ་པ་ལ་བསམ་བློ་ག་འདྲས་བཏང་དགོས་རེད། ག་རེ་བསམ་པ་འཁྱེར་ནས་མཆོད་མེ་སྤར་དགོས་རེད། ག་རེ་བསམ་བློ་བཏང་ནས་སྐོར་ར་འགྲོ་དགོས་རེད། དེ་འདྲས་བསམ་བློ་དེ་འདྲས་ཅིག་བཏང་ནས་འགྲོ་བ་ཡིན་ན། ཨ་ནི་དགེ་བ་དེ་དཔག་ཏུ་མེད་པ་ག་འདྲས་བསགས་ཀྱི་ཡོད་རེད་ལབ་ནས་དེ་བསམ་བློ་བཏང་སྟངས་ཀྱི་སྐོར་ཅིག་དང་། ཨ་ནི་འདི་དེ་ནས་མཆོད་མེ་ལ་སྦྱར་ནས། ཨ་ནི་དཔེ་མཆོད་མེ་ལ་སྦྱར་ནས། ད་དེ་སྤྱི་བཏང་མཆོད་མེ་ལ་སྦྱར་བ་རེད་དེ། ཁྱོད་རང་ཚོ་སྤོས་ཕུལ་དུས་ཡང་བསམ་བློ་དེ་ག་རང་བཏང་དགོས་རེད། ཡོན་ཆབ་ཅིག་ཕུལ་དུས་ཡང་བསམ་བློ་དེ་ག་རང་བཏང་དགོས་རེད། ལྷ་ཁང་གཙང་མ་ཅིག་བཟོས་པ་ཡིན་ན་བསམ་བློ་དེ་ག་བཏང་དགོས་རེད། མཆོད་རྟེན་སྐོར་ར་ཅིག་འགྲོ་བ་ཡིན་ན་བསམ་བློ་དེ་ག་རང་བཏང་ནས་བྱས་པ་ཡིན་ན། ཁྱོད་རང་ཚོ་ཡི་དགེ་བ་དེ་ཨ་ནི་ཅིག་བརྒྱ་ཚར་དུང་འབུམ་ཚར་དེ་འདྲ་གི་འཕེལ་འགྲོ་ཡ་གི་ཨ་ནི་འདི་ཡོད་རེད། ད་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ད་ང་རང་ཚོ་ཕལ་ཆེར་གྱི་ཁང་པ་ལ་ཞབས་བརྟན་ཡང་ཚོགས་ཀྱི་ཡོད་རེད། ཨ་ནི་མ་ཎི་དུང་སྒྲུབ་དང་། ཨ་མི་དེ་ཝ་དུང་སྒྲུབ་ལ་སོགས་པ་ལ་འགྲོ་དུས་ཞལ་འདེབས་ཡང་ཕུལ་གྱི་ཡོད་རེད། བསམ་བློ་ག་རེ་བཏང་ནས་ང་རང་ཚོ་གི་ཞབས་བརྟན་ཚོགས་ཀྱི་ཡོད་རེད། བསམ་བློ་ག་རེ་བཏང་ནས་ང་ཚོ་སྐོར་ར་འགྲོ་གི་ཡོད་རེད་ཟེར་ན། བསམ་བློ་ག་རེ་བཏང་གི་ཡོད་རེད། ཨོ། ང་རང་ལ་ཅིག་རྐྱེན་ངན་བར་ཆད་ན་ཚ་དེ་ནས་མ་ཡོང་ན། ཡང་ན་ང་རང་གི་ཨ་ཕ་ལ། ང་རང་གི་ཨ་མ་ལ། ང་རང་གི་གྲོགས་པོ་ལ། ཨོ། དེ་འདྲའི་བསམ་བློ་རྒྱ་ཆུང་ཆུང་ཅིག་བཏང་གི་ཡོད་རེད་བ། ད་ནི་དཔེར་ན་ང་རང་ཚོ་ཞལ་འདེབས་ཕུལ་འགྲོ་གི་ཡོད་ན་ཡང་། ང་ཡི་སྤུ་གུ་དེ་ཡིག་རྒྱུགས་བཏང་གི་ཡོད། ཡིག་རྒྱུགས་ཡག་པོ་ཡོང་བར་ཤོག་ཅིག་མ་གཏོགས། ཡིག་རྒྱུགས་བཏང་མཁན་ཚང་མ་ཡག་པོ་ཡོང་བར་ཤོག་ཅིག་ལབ་ནས་ང་རང་ཚོ་བསམ་བློ་དེ་འདྲས་བཏང་གི་ཡོད་མ་རེད། དེ་ཡིན་ཙང་ད་དཔེ་ཆ་དེ་ནང་ལ། ཆོས་ཀྱི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བསམ་བློ་དེ་འདྲས་ང་རང་ང་རང་བསམ་བློ་བཏང་ཡ་དེ་ཡག་པོ་མ་རེད་ལབ་རེད། བསམ་བློ་ག་རེ་བཏང་དགོས་རེད་ཟེར་ན། སྡུག་བསྔལ་མྱོང་བསྡད་རྒྱུ་གི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་དེ་རིང་ང་རང་གིས་མཆོད་མེ་འབུལ་གྱི་ཡིན། རེད་བ། དཔེར་ན་བསམ་བློ་ཞིག་བཏང་བ་ཡིན་ན། དམྱལ་བ་མནར་མེད་པའི་ཡན་ཆད་ནས་བྱས་ནས་སྲིད་པའི་རྩེ་མོའི་བར་དུ་ལ་ཅིག་བསམ་བློ་ཞིག་བཏང་བ་ན། སེམས་ཅན་སུ་དང་སུ་ལ་ཡིན་ན་ཡང་སྡུག་བསྔལ་ཡོད་མ་རེད་ལབ་ཡིན་སེམས་ཅན་ཅིག་ཡོད་མ་རེད། རེད་བ། ང་རང་ཚོ་འདི་ནང་ལ་ཡོད་རྒྱུ་ནང་ལ་ཡང་ཁ་ཤས་ལ་རྒྱུ་ནོར་མེད་པའི་སྡུག་བསྔལ་ཡོད་རེད། ཁ་ཤས་ལ་རྒྱུ་ནོར་ཡོད་རེད་དེ། དེ་ག་འདྲས་ཤིག་སྲུང་སྐྱོབ་བྱེད་དགོས་ན་སྡུག་བསྔལ་ཡོད་རེད། ཁ་ཤས་ལ་ད་སྡུག་བསྔལ་དྲག་མི་དྲག་དེ་འདྲ་བྱས་ནས་མི་ལ་སྡུག་བསྔལ་ཡོད་པ་ནང་བཞིན། དམྱལ་བ་ལ་ལབ་མ་དགོས་པ་རེད། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། ཨ་ནི་དུད་འགྲོ་ལ་ཡིན་ན་དེ་ནི་ག་རེ་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ལ་སོགས་པ་དེ་འདྲས་ཀྱི་སྡུག་བསྔལ་རྐྱང་རྐྱང་ཡོད་རྒྱུ་གི་སེམས་ཅན་དེ་ཚོ། དེ་ནས་དེ་དག་ཐམས་ཅད་སྡུག་བསྔལ་ལས་བྲལ་བར་བྱེད་ཀྱི་བསམ་པ་ཡི་སྒོ་ནས་ཁྱོད་རང་གིས་མཆོད་མེ་ཕུལ་བཞག་པ་དང་། ང་རང་གི་སྤུ་གུ་དེ་ཡག་པོ་ཡོང་བར་ཤོག་ང་རང་ལ་ན་ཚ་མེད་པར་ཤོག་ཟེར་ནས་མཆོད་མེ་ཕུལ་བ་གཉིས་དེ་ལ། ཨ་ནི་སུ་དགེ་བ་ཕན་ཡོན་ག་རེ་བྱེད་ཀྱི་རེད་ཟེར་ལབ་ན། ག་རེ་བྱེད་ས་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་བཞག་རྒྱུ་གི་དགེ་རྩ་དེ་བྱེད་ས་རེད་བ། འདི་དེ་ལ་ནི་དཔེ་ཆ་ནང་ལ་ག་རེ་ལབ་ཀྱི་རེད་ཟེར་ན། བྱང་ཆུབ་ཀྱི་སེམས་ལབ་ཀྱི་རེད། དཔེ་ཆ་དེ་ནང་ལ་ཡིན་ན། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླང་བའི་སྒོ་ནས་དགེ་རྩ་ག་རེ་ཅིག་བསྒྲུབས་པ་ཡིན་ན་ཡང་། མཆོད་མེ་ཅིག་སྤར་ན་ཡང་རེད། མར་མེ་ག་རེ་ཟེར་ཡོན་ཆབ་ཅིག་ཕུལ་ན་ཡང་རེད། མ་ཎི་ཕྲེང་སྐོར་ཅིག་བགྲངས་པ་ཡིན་ན་ཡང་། དེ་དགེ་རྩ་དེ་དཔེ་མི་སྲིད་དཔག་ཏུ་མེད་པ་རེད་ལབ་རེད། ཨང་སོང་། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་ལབ་ཡ་དེ་ང་ཚོ་ཁ་སྐད་ཐོག་ལབ་ན་ག་རེ་ལབ་རེད། གཞན་ལ་ཕན་པའི་བསམ་པ་ལབ་བཞག་རེད། ཨང་སོང་། གཞན་སུ་རེད་ལབ་ན། གཞན་ང་རང་གི་གྲོགས་པོ། ང་རང་གི་ཕ་མ་རྐྱང་པ་མ་ཡིན་པ་བྱས་ནས། གཞན་སེམས་ཅན་ཐམས་ཅད་ལ་ཕན་པའི་བསམ་པའི་སྒོ་ནས་ཁྱོད་རང་སྐོར་ར་ཅིག་འགྲོ་བ་ཡིན་ན། དེ་སྐོར་ར་དེ་དགེ་རྩ་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། ཨོ་སོ། ད་དེ་འདྲས་ཀྱི་བྱང་ཆུབ་ཀྱི་སེམས་ལབ་ན་ཡང་རེད། གཞན་ལ་ཕན་པའི་བསམ་བློ་བཏང་སྟངས་དེ་ལ་བཏང་སྟངས་མི་འདྲ་བ་དེ་འདྲས་དཔེ་ཆ་ནང་ལ་གསུམ་དེ་འདྲས་གསུངས་བཞག་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ལ་སྡུག་བསྔལ་འདུག། དེ་སྡུག་བསྔལ་གྱི་སེལ་བའི་ཆེད་དུ་ལ། ད་ནི་ད་ང་རང་ལ་ནུས་པ་མཐུ་གང་ཡང་མི་འདུག་སྟེ། ང་རང་སྔོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས། ཨ་ནི་ཁོང་ཚོ་ཚང་མ་ལ་ལམ་ཡང་དག་པ་ཅིག་སྟོན་ནས་ཁོང་ཚོ་ཚང་མ་ཡང་སངས་རྒྱས་གོ་འཕང་ལ་ཁྲིད་འགྲོ་གི་ཡིན་བསམ་པའི་བསམ་པ་གཅིག་ཡོད་རེད། ཧ་གོ་སོང་ཨ། དེ་ག་རེ་ཟེར། དང་པོ་སྔོན་ལ་ང་རང་སྔོན་ལ་སངས་རྒྱས་ནས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་ཁྲིད་ཀྱི་ཡིན་བསམ་པ་གཅིག་བྱས། གཉིས་པ་དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་དང་ང་རང་མཉམ་དུ་སངས་རྒྱས་ཀྱི་གོ་འཕང་ལ། རོ། སེམས་ཅན་ཐམས་ཅད་ལ་ལམ་ཡང་དག་པ་སྟོན། ཁོང་ཚོ་ལ་རོགས་པ་བྱེད་པའི་སྒོ་ནས་ང་ཚོ་མཉམ་དུ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་བསམ་པའི་བསམ་པ་གཉིས་ཡོད་རེད། གསུམ་པ་དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་དང་པོ་སྔོན་ལ་སངས་རྒྱས་གོ་འཕང་ལ་བསྐྱལ། རོ། སྡུག་བསྔལ་རྩ་བ་ཉིད་ནས་མེད་པ་བཟོས་ནས་སངས་རྒྱས་གོ་འཕང་ལ་བཀོད། དེ་ནས་རང་ཉིད་སངས་རྒྱས་ཀྱི་ཡིན་བསམ་པའི་བསམ་པ་གསུམ་དེ་དཔེ་དང་སྦྱར་ནས་བཤད་བཞག་ཡོད་རེད། ད་དང་པོ་དེ་དཔེ་ག་འདྲས་སྦྱར་རེད་ཟེར་ན། རྒྱལ་པོ་ལྟ་བུ་སེམས་བསྐྱེད་ལབ་རེད། སེམས་བསྐྱེད་སྟངས་དེ་ཧ་གོ་སོང་། ད་དེ་སེམས་དེ་ག་དུས་སྐྱེ་དགོས་རེད་ཟེར་ན། ཁྱོད་རང་ཚོ་ཕྱག་མཆོད་པ་ག་དུས་བྱེད་དུས་ཡིན་ན་དེ་སེམས་དེ་སྐྱེ་དགོས་རེད། ད་དེ་གསུམ་དེ་རིམ་པ་ག་རེ་སྐྱེས་ན་འགྲིག་གི་ཡོད་རེད། ཧ་གོ་སོང་། རྒྱལ་པོ་ལྟ་བུ་སེམས་བསྐྱེད་ལབ་རེད། དཔེར་ན་ང་རང་ཚོ་མི་གཅིག་ཡོད། མི་མང་གི་དཔེ་དཀའ་ངལ། མི་མང་ལ་དཀའ་ངལ་ཡོད་པ་མཐོང་ནས། ད་མི་མང་གི་དཀའ་ངལ་དེ་ང་རང་གིས་སེལ་གྱི་ཡིན་བསམ་བློ་བཏང་། ད་ལྟ་ད་ང་རང་ལ་སེལ་ཡ་ནུས་པ་མཐུ་དེ་ནས་གང་ཡང་མི་འདུག་སྟེ། དང་པོ་སྔོན་ལ་ང་རང་ཡུལ་འདིའི་རྒྱལ་པོ་རེད་བ། རྒྱལ་པོ་ཆགས་པར་བྱེད་ཀྱི་ཡིན། རྒྱལ་པོ་ཆགས་ནས་ད་ང་རང་ལ་མཐུ་དང་ནུས་པ་དབང་ག་རེ་ཟེར། དབང་ཆ་རག་དུས་ཙམ་པ་ལ་དེ་ནས་ཡུལ་མི་ཡི་དཀའ་ངལ་དེ་སེལ་གྱི་ཡིན་བསམ་པ་དེ་འདྲས་སྐྱེས་པ་ན། དེ་ག་རེ། ད་གིན་བསམ་པ་དང་པོ་དེ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་མྱོང་བསྡད་ཀྱི་འདུག། དེ་ཡིན་ན་ད་ནི་ང་རང་ལ་སེལ་ཡའི་ནུས་པ་མི་འདུག། དེ་ཡིན་ཙང་དང་པོ་སྔོན་ལ་ང་རང་ཚོགས་བསགས་སྒྲིབ་པ་སྦྱང་། ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་ནས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་འདྲེན་གྱི་ཡིན་ལབ་ཡ་དེ་བསམ་པ་དང་པོ་དེ་ཆགས་སོང་ཨ། རྒྱལ་པོ་ལྟ་བུ་སེམས་བསྐྱེད་ལབ་ཀྱི་རེད། དེ་ནས་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། མཉན་པ་ལྟ་བུ་སེམས་བསྐྱེད་ལབ་རེད། ང་རང་ཚོ་མཉམ་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། རོ། མཉན་པ་ལབ་དུས་ཙམ་པ་ལ་གྲུ་གཟིངས་བཏང་མཁན་མི་དེ་ལབ་རེད། གྲུ་གཟིངས་བཏང་མཁན་མི་དེ་ཁོ་རང་ཕར་སྔོན་ལ་འགྲོ་ཡ་དང་མི་ཕར་སྔོན་ལ་བསྐྱལ་ཡ་གང་ཡང་མ་ཡིན་པ་བྱས་ནས་ཁོ་ཚོ་མཉམ་དུ་བྱས་ནས་ཕ་གི་ཆུ་ཡི་ཕ་རོལ་ལ་མཉམ་དུ་འགྲོ་དགོས་རེད་བ། གྲུ་གཟིངས་བཏང་མཁན་དེ། འོ་དེ་ནང་བཞིན་ང་རང་གིས་ཡང་ག་རེ་ཟེར་ན་ཚོགས་བསགས་སྒྲིབ་པ་སྦྱང་། སེམས་ཅན་དེ་ཚོ་ལ་ཡང་ཚོགས་བསགས་བཅུག་སྒྲིབ་པ་སྦྱང་བཅུག་ནས་ང་ཚོ་མཉམ་དུ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ལབ་ཡ་དེ་ལ་དཔེ་ག་རེ་བཞག་ཡོད་ཟེར་ན། མཉན་པ་ལྟ་བུ་སེམས་བསྐྱེད་ལབ་བཞག་ར། འོ་ཙང་དཔེ་ཆ་ནང་ལ། དེ་ནས་དཔེ་གསུམ་པ་དེ་ག་རེ་ཟེར་ན། དང་པོ་ཚང་མ་སངས་རྒྱས་བཅུག་ནས་དེ་ནས་གཞི་ནས་ང་རང་སངས་རྒྱས་ཀྱི་ཡིན་ལབ་ཡ་དེ་རེད། དེ་ལུག་རྫི་ལྟ་བུ་སེམས་བསྐྱེད་ལབ་བཞག་རེད། ལུག་རྫི། ལུག་རྫི་ལབ་དུས་ཙམ་པ་ལ་ང་ཚོ་ལུག་འཚོ་མཁན་མི་ཡོད་རེད་བ། ལུག་འཚོ་མཁན་མི་དེ་དང་པོ་སྔོན་ལ་ལུག་ཚང་མ་བཏང་ནས་ཨ་ནི་ཁོ་རང་ལུག་འཚོ་མཁན་མི་དེ་རྗེས་ལ་རྗེས་ལ་སླེབས་ཀྱི་རེད་མ་གཏོགས་ཁོ་རང་སྔོན་ལ་འགྲོ་ཡ་དེ་འགྲོ་གི་མ་རེད་བ། འོ་དེ་ནི་ད་དང་པོ་སྔོན་ལ་སེམས་ཅན་ཐམས་ཅད་ལ་སྒྲིབ་པ་སྦྱང་བཅུག་ཚོགས་བསགས་བཅུག་ཨ་ནི་ཚོགས་བསགས་སྟངས་བསླབ། སྒྲིབ་པ་སྦྱང་སྟངས་བསླབ་ནས་ཁོང་ཚོ་ཚང་མ་སངས་རྒྱས་གོ་འཕང་ལ་བསྐྱལ་ནས་ང་རང་སངས་རྒྱས་ཀྱི་ཡིན་བསམ་པ་དེ་འདྲའི་བསམ་པ་རྣམ་པ་གསུམ་གསུངས་བཞག་ཡོད་རེད། དེ་ནས་ཁྱོད་རང་ཚོ་དགེ་རྩ་ག་རེ་བསགས་པ་ཡིན་ན་འདི་བསམ་པ་རྣམ་པ་གསུམ་དེ་ག་རེ་སྒོམ་ན་འགྲིག་གི་ཡོད་རེད། དམྱལ་བ་མནར་མེད་པའི་ཡ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ཤ་སྟག་མྱོང་བསྡད་འདུག་ཨ་ནི་ཁོང་ཚོ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཆེད་དུ་ལ། ཨ་ནི་ད་ལྟ་ང་རང་ལ་མཐུ་དང་ནུས་པ་གང་ཡང་མི་འདུག་སྟེ། ང་རང་དང་པོ་ག་རེ་ཟེར། ཚོགས་བསགས་སྒྲིབ་པ་སྦྱངས་ནས་ང་རང་སངས་རྒྱས་ནས་ཁོང་ཚོ་ཐམས་ཅད་སེམས་ཅན་སངས་རྒྱས་གོ་འཕང་ལ་ཁྲིད་ཀྱི་ཡིན་བསམ་པའི་བསམ་པ་དེ་འདྲས་སྐྱེས་ན་ཡང་འགྲིག་གི་རེད་ལ། བསམ་པ་གཉིས་པ་དང་གསུམ་པ་ག་རེ་སྐྱེས་ན་འགྲིག་གི་རེད། ད་དེ་འདྲས་ཀྱི་བསམ་པ་ཅིག་སྐྱེས་པའི་སྒོ་ནས་ད་ཁྱོད་རང་ཚོ་མཆོད་མེ་རྐང་གཅིག་སྤར་བ་ཡིན་ན་ཡང་དེའི་དགེ་རྩ་དེ་དཔག་ཏུ་མེད་པ་ཡོད་རེད། དཔག་ཏུ་མེད་པ་ཡོད་པ་དེ་ཡང་ཅིག་མདོ་ནང་ལ་ཡང་སངས་རྒྱས་ཁོ་རང་གིས་གསུངས་བཞག་ཡོད་རེད་ལ། དེ་ནས་སངས་རྒྱས་ཁོ་རང་གིས་མདོ་ནང་ལ་དེ་ནས་ལོ་རྒྱུས་དེ་འདྲས་སྦྱར་ནས་གསུངས་བཞག་ཡོད་རེད། དཔེར་ན་བསམ་པ་རྣམ་པར་དག་པས་སེམས་ཅན་ཐམས་ཅད་ཀྱི་དོན་དུ་མཆོད་མེ་རྐང་གཅིག་སྤར་བ་ཡིན་ན། ཕན་ཡོན་ཁོ་ལ་ག་རེ་ཐོབ་ཀྱི་ཡོད་རེད་ལབ་ན། སངས་རྒྱས་ཀྱི་མདོ་ནང་ལ་ལོ་རྒྱུས་དང་སྦྱར་ནས་གསུངས་བཞག་དེ་ལོ་རྒྱུས་དེ་ཡང་དངོས་གནས་ཅིག་བཟོས་བཞག་རྒྱུ་དེ་འདྲ་མ་ཡིན་པ་བྱས་ནས་སངས་རྒྱས་ཀྱི་སྐབས་སུ་ལ་དངོས་སུ་བྱུང་རྒྱུ་གི་ལོ་རྒྱུས་དེ་འདྲ་ཅིག་རེད། སྔོན་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ཨ་ནི་སངས་རྒྱས་དངོས་སུ་ཡུལ་རྒྱ་གར་ལ་ཞལ་བཞུགས་པའི་སྐབས་སུ་ལ་བྱུང་རྒྱུ་གི་ལོ་རྒྱུས་རེད། ད་དེ་ལོ་རྒྱུས་དང་སྦྱར་ནས་མ་དེ་འདྲའི་གི་བསམ་པ་ཅིག་སྐྱེས་པའི་སྒོ་ནས། ཕྱག་མཆོད་པ་ལ་སོགས་པ་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་དེ་ལོ་རྒྱུས་དང་སྦྱར་ནས་མར་དེ་འདྲས་ཅིག་ཞུ་ཡ་ཡིན། ད་ལོ་རྒྱུས་དེ་ག་རེ་རེད་འདུག་ཟེར་ན། སྔོན་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཞལ་བཞུགས་པའི་སྐབས་སུ་རེད། ཡུལ་རྒྱ་གར། ཡུལ་གྱི་མིང་ལ་མཉན་ཡོད་ཟེར་ལབ་རེད། མཉན་ཡོད། ད་དེང་སང་རྒྱ་གར་སྐད་ལ་ཡིན་ན་ཤ་ར་བ་སྟི་ལབ་ཀྱི་འདུག་ཨ། མདོར་བསྡུས་ན་དེ་ཡུལ་དེ་ལ་སངས་རྒྱས། ཕལ་ཆེར་སངས་རྒྱས་ནས་ལོ་མང་ཤོས་བཞུགས་ས་ཀྱི་ཡུལ་དེ་རེད། ཡུལ་དེ་ལ་བུ་མོ་ཅིག་ཡོད་རེད། བུ་མོ། བུ་མོ་དེ་མོ་རང་དཔེ་ཟ་རྒྱུ་འཐུང་རྒྱུ་མེད་པའི་ཧ་ཅང་གི་སྤྲང་པོ། འོ་སྤྲང་པོ་སྤྲང་རྐྱང་དེ་འདྲ་ཅིག་རེད། སྤྲང་པོ་ཡིན་པ་ཙམ་མ་ཡིན་པ་བྱས་ནས། གནའ་སྔ་མོའི་རྒྱ་གར་ལ་ག་རེ་ཡོད་རེད་ཟེར་ན། རིགས་ཡོད་པ་མཐོ་དམན་ལ་དབྱེ་བ་དཔེ་ཡོད་རེད། རིགས་མཐོ། ང་རིགས་མཐོན་པོ་རེད། ཁོང་རིགས་དམའ་བོ་རེད། དེ་འདྲ་ཟེར་ནས་རིགས་མཐོ་དམན་གྱི་དབྱེ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོང་སྤྲང་པོ་ཡིན་པ་ཙམ་མ་ཡིན་པ་བྱས་ནས་རིགས་དཔེ་མི་སྲིད་ཀྱི་དམན་པ་དེ་འདྲ་ཅིག་རེད། བུ་མོ་མིང་ལ་ག་རེ་ཟེར། གཉེན་དགའ་མོ་ཟེར་ལབ་ཀྱི་རེད་སོང་ཨ། གཉེན་དགའ་མོ་ཟེར་ལབ་མཁན་བུ་མོ་དེ་སྤྲང་པོ་ཡང་ཡིན་ལ་རིགས་དམན་པ་ཡང་ཡིན་པ་དེ་འདྲ་ཅིག་རེད། དེ་ནས་མོ་རང་གི་འཚོ་བ་ག་འདྲས་སྐྱེལ་གྱི་ཡོད་རེད་ཟེར་ལབ་དུས་ཙམ་པ་ལ། ཉི་མ་རྟག་པར་དེ་ནས་ཡུལ་ལ་སྐོར་ར་བརྒྱབ་ནས་སློང་བརྒྱབ་ནས་འཚོ་བ་དེ་འདྲས་སྐྱེལ་གྱི་ཡོད་རེད། དེ་ནས་མོ་རང་དེ་འདྲས་སློང་བརྒྱབ་འགྲོ་དུས་ཙམ་པ་ལ་ཉི་མ་གཅིག་ག་རེ་མཐོང་བ་རེད་ཟེར་ན། ཡུལ་དེའི་རྒྱལ་པོ་དང་ཨ་ནི་མི་ཕྱུག་པོ་དེ་ཚོ་གིས་སངས་རྒྱས་དང་། དེ་ནས་སངས་རྒྱས་ཀྱི་སྐུ་ཡི་རྟེན། གསུང་གི་རྟེན། ཐུགས་ཀྱི་རྟེན། མཆོད་རྟེན་དེ་ཚོ་ལ་ཕྱག་མཆོད་པ་དེ་འདྲ་རྒྱ་ཆེན་པོ་བྱེད་བཞིན་པ་དེ་མོ་རང་གིས་མཐོང་བ་རེད། མོ་རང་གིས་དེ་འདྲས་མཐོང་དུས་མོ་རང་གི་སེམས་ལ་ག་རེ་དྲན་རེད་ཟེར་ན། ཁོང་རྣམ་པ་ཚོ་དངོས་གནས་སྐྱེ་བ་སྔ་མ་ལ་ཡང་ལས་བཟང་པོ་དེ་འདྲས་ཞིག་བསགས་པ་ལ་བརྟེན་ནས་ད་ལྟ་ཡང་དངོས་གནས་རྒྱུ་ནོར་ཕྱུག་པོ་མི་ཕྱུག་པོ་ལ་སྐྱེ་བ་ལེན། དེ་ཙམ་མ་ཡིན་པར་རིགས་མཐོན་པོ་ལ་སྐྱེ་བ་ལེན་འདུག་ད་ལྟ་ཡང་ཅིག་ཚོགས་བསོད་ནམས་དེ་འདྲས་རྒྱ་ཆེན་པོ་བསགས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལ་ཁོང་ཚོ་མི་ལུས་བཟང་པོ་ཐོབ་ཡ་དང་ས་དང་ལམ་གྱི་རིམ་པ་ཐོབ་ཡ་དེ་ལབ་མ་དགོས་པ་དེ་འདྲས་ཅིག་རེད་འདུག་ཟེར་བ། ད་ང་རང་ལྟ་བུ་ལ་བསམ་བློ་དེ་འདྲས་ཞིག་བཏང་བ་ཡིན་ན་སྐྱེ་བ་སྔོན་མ་ལས་ངན་པ་ག་རེ་ཅིག་བསགས་པ་ལ་བརྟེན་ནས་ད་ལྟ་ཡང་དབུལ་པོ་དབུལ་རྐྱང་། རིགས་ཡིན་ན་ཡང་དམན་པ་དེ་འདྲས་སུ་སྐྱེ་བ་ལེན་འདུག་དེ་ཙམ་དུ་མ་ཟད་དངོས་གནས་ཕྱག་མཆོད་པ་བྱེད་ས་ཡི་ཡུལ། སངས་རྒྱས་བཅོམ་ལྡན་འདས་དངོས་སུ་བཞུགས་ཏེ། ཕྱག་མཆོད་པ་བྱེད་ས་ཡི་ཡུལ་སངས་རྒྱས་ཀྱི་སྐུ་ཡི་རྟེན། གསུང་གི་རྟེན། ཐུགས་ཀྱི་རྟེན་དེ་འདྲས་ཅིག་ཡོད་པ་ཡིན་ན་ཡང་། དངོས་གནས་ང་རང་ལ་ཕྱག་མཆོད་པ་བྱེད་ཡས་ཀྱི་དངོས་གནས་དྲང་གནས་རྒྱུ་ནོར་ཡང་མི་འདུག་གང་ཡང་མི་འདུག་བསམ་ནས་མོ་དཔེ་མི་སྲིད་སེམས་སྐྱོ་བ་རེད། སེམས་ཧ་ཅང་གི་སྐྱོ་བ་རེད། སེམས་སྐྱོ་ཡིད་ཐང་ཆད་ནས་བྱེད་ཐབས་མེད་པ་དེ་འདྲས་ཆགས་པ་རེད། དེ་ནས་མོ་ཉི་མ་གཅིག་དེ་འདྲས་སློང་རྒྱབ་འགྲོ་དུས་ཙམ་པ་ལ་ཨ་ནི་མོ་ལ་དེ་འདྲས་མི་གཅིག་གིས་ག་རེ། མོ་སློང་རྒྱབ་འགྲོ་དུས་ཙམ་པ་ལ་ད་དེ་དུས་ཀྱི་དངུལ་ཀྲམ་ཡིན་ས་རེད། དོང་ཙེ་གཅིག་ལ་ད་དེང་སང་ཡིན་ན་སྒོར་མོ་གཅིག་གཉིས་དེ་འདྲས་འདྲ་བོ་ཅིག་ཡིན་ས་རེད། དོང་ཙེ་གཅིག་གཉིས་ཡོང་དུས་ཙམ་པ་ལ་མོ་རང་གི་བསམ་པ་ལ་ག་རེ་དྲན་ཡིན་ཟེར་ན། ད་དེ་དོང་ཙེ་གཅིག་གིས་ང་རང་མར་ཉོས་ནས་སངས་རྒྱས་ལ་མཆོད་པ་ཕུལ། མར་མེ་གི་མཆོད་པ་ཕུལ་གྱི་ཡིན། དེ་འདྲས་ཀུན་སློང་དེ་འདྲས་མོ་རང་ལ་སྐྱེས་པ་རེད། དེ་འདྲས་ཀུན་སློང་སྐྱེས་ནས་མོ་ཡིས་མར་ཚོང་ཁང་ལ་མར་ཉོ་ག་འགྲོ་རེད། ད་དོང་ཙེ་གཅིག་ལབ་དུས་ཙམ་དེང་སང་གི་སྒོར་མོ་གཅིག་གཉིས་ཡིན་དུས་མར་རག་གི་མ་རེད་བ། དེང་སང་སྒོར་མོ་གཅིག་གཉིས་ཁྱེར་ནས་ཚོང་ཁང་ལ་མར་ཉོ་ག་འགྲོ་ན་མར་རག་གི་རེད། རག་གི་མ་རེད་བ། ཨ་ནི་མོ་རང་གིས་ཚོང་ཁང་ལ་འགྲོ་ནས་དོང་ཙེ་གཅིག་ཕར་སྤྲད་ནས་མར་ཉོས་ཡོང་དུས་ཙམ་པ་ལ། མར་གྱི་ཚོང་པ་དེས་མོ་ལ་དྲིས་རེད། སྐད་ཆ་དྲིས་རེད། ག་རེ་བྱས་ནས་ཁྱོད་རང་གིས་འདི་མར་ཉོས་ན། མོ་ཡི་ལོ་རྒྱུས་ཚང་མ་བཤད་བཞག་དུས་ཙམ་པ་ལ་ནི་མར་གྱི་ཚོང་པ་དེ་ཡིས་སྙིང་རྗེ་ནས་མོ་ལ་དོང་ཙེ་གཅིག་གི་མར་མ་ཡིན་པ་བྱས་ནས་དོང་ཙེ་གཉིས་གསུམ་གྱི་དེ་འདྲ་གི་མར་གྱི་རིན་པ་དང་མར་རྡོག་རྡོག་ཆུང་ཆུང་བྱས་མོ་རང་ལ་སྤྲད་པ་རེད། དེ་མོ་དེ་ཁྱེར་ནས་དེ་ནས་སངས་རྒྱས་ཞལ་བཞུགས་ཡོད་ས་དེ་དེ་ནས་ད་ལྷ་ཁང་དང་མཆོད་རྟེན་ཡོད་རེད་བ། ད་དེ་འདྲའི་མཆོད་རྟེན་འགྲམ་ལ་འགྲོ་ནས་དེ་ནས་མོ་ཡིས་མཆོད་མེ་དེ་ཕུལ་བ་རེད། ད་མཆོད་མེ་ཕུལ་ཡ་ལ་ང་རང་ཚོ་ག་རེ་དགོས་རེད། ཀོང་དགོས་རེད་བ། ད་མོ་ལ་ཀོང་ཡང་ཡོད་མ་རེད། ཀོང་མེད་དུས་ཙམ་པ་ལ་མོ་ཡི་ལམ་ཁ་ལ་ག་རེ་རྙེད་རེད་ཟེར་ན། ང་རང་ཚོ་བ་ཕྱུགས་དང་རྟ་དེ་ཚོ་གི་རྐང་པ་རྟིང་པ་དེ་ཕྱི་ལོགས་པགས་པ་འདྲ་བོ་ཅིག་གོན་ཡོང་དུས་མཁྲེགས་པོ་ཅིག་འདུག་ཨ། ཕྱི་རྟིང་ལབ་ཀྱི་རེད། འོ་དེའི་ནང་ལ་ཕུལ་བཞག་རེད་མོ་ཡི་མཆོད་མེ་དེ། ཡིན་ན་ཡང་མོ་ལ་ག་རེ་ཟེར་ན་བསམ་པ་རྣམ་པར་དག་པ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན། ང་རང་གི་མཆོད་མེ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་མི་ཤེས་པའི་མུན་པ་སེལ་བའི་ཆེད་དུ་ལ་ང་མཆོད་མེ་ཕུལ་གྱི་ཡིན་དོ་བསམ་ནས་བསམ་པ་དེ་འདྲས་ཅིག་སྐྱེས་པའི་སྒོ་ནས་མོ་གིས་ག་རེ་ཟེར། མཆོད་མེ་དེ་དེ་ནས་ལྷ་ཁང་ཅིག་ནང་ལ་འགྲོ་ནས་ཕུལ་བཞག་རེད། ཕུལ་ས་དེ་མར་ཡང་ཕུལ་ཡག་གི་མར་ཡང་ཉུང་ཉུང་རེད་ལ། ཕུལ་ས་གི་སྣོད་དེ་ཡིན་ན་ཡང་དཔེ་མི་སྲིད་ཀྱི་གསེར་ཟངས་དང་ཕར་བཞག་ལྕགས་ལས་ཡང་གྲུབ་པ་མ་ཡིན་པ་དེ་འདྲས་ཀྱིས་ད་ང་ཚོ་བ་ཕྱུགས་ཀྱི་རྐང་པ་གིས་ད་ག་རེ་ཟེར་དེ་ཕྱི་རྟིང་ནང་ལ་ཕུལ་བཞག་པ་རེད། ཡིན་ན་ཡང་ད་སང་ཉིན་ཞོགས་པ་དེ་ལ་དེ་ནས་ད་དེ་ལྷ་ཁང་གི་སྐུ་གཉེར་ལབ་ན་རེད། ལྷ་ཁང་གི་བདག་པོ་འདྲ་བོ་དེ་དེ་ནས་མོའུ་འགལ་གྱི་བུ་ལབ་ནས་ད་སངས་རྒྱས་ལ་འཁོར་སློབ་མ་མཆོག་ཏུ་གྱུར་པ་གཉིས་ཡོད་རེད། ཤེས་རབ་མཆོག་ཏུ་གྱུར་པ་ཤཱ་རིའི་བུ་དང་། ཨ་ནི་རྫུ་འཕྲུལ་མཆོག་ཏུ་གྱུར་པ་མོའུ་འགལ་གྱི་བུ་གཉིས་ཡོད་རེད། ད་འདི་ལྷ་ཁང་བཏབ་མཁན་དེ་སུ་རེད་ཟེར་ན་མོའུ་འགལ་གྱི་བུ་རེད། མོའུ་འགལ་གྱི་བུ། ད་རྫུ་འཕྲུལ་མཆོག་ཏུ་གྱུར་པ་རེད་ད། མོའུ་འགལ་གྱི་བུ་ཞོགས་པ་དེ་འདྲས་ལྷ་ཁང་ལ་འགྲོ་དུས་ཙམ་པ་ལ་མཆོད་མེ་གཞན་པ་ཚང་མ་ཤི་ཚར་རེད། མཆོད་མེ་ཚང་མ་གཞན་པ་ཚང་མ་ཤི་ཚར་རེད། དེ་ནས་ཡང་བུ་མོ་སྙིང་དགའ་མོ་ཡིས་ཕུལ་རྒྱུ་མཆོད་མེ་དེ་དང་པོ་ག་འདྲས་ཕུལ་བ་ནང་བཞིན་དེ་ག་རང་འབར་བསྡད་པ་དེ་འདྲས་ཁོང་གིས་མཐོང་རེད། དེ་ནས་ཁོང་གིས་གཟིགས་ཡོང་དུས་ཙམ་པ་ལ་ཁོང་གི་བསམ་བློ་ལ་ག་རེ་དྲན་རེད་ཟེར་ན། ད་ཉིན་གུང་དེ་འདྲའི་སྣང་བ་ཡོད་དུས་མཆོད་མེ་སྤར་ནས་ག་རེ་ཕན། ད་དེ་མཆོད་མེ་དེ་དེ་ལས་ཀྱང་དགོང་དག་ང་རང་ཚོ་སངས་རྒྱས་ཀྱིས་ཆོས་གསུངས་ཡོང་དུས་སྤར་གྱི་ཡིན་བསམ་ནས་ཁོང་གིས་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་མཆོད་མེ་དེ་མར་བསད་ཡ་ཐབས་ཤེས་བཏང་རེད། ཆོས་སྒོ་ཡར་མར་གཡུགས་སུ་རེད། ག་འདྲས་བྱས་ནས་བསད་ཡ་ཐབས་ཤེས་བཏང་རེད། དེ་ཡིན་ན་ཡང་མཆོད་མེ་དེ་ཤི་ཡོད་མ་རེད། མཆོད་མེ་ཤི་ཡོད་མ་རེད། འདི་དུས་ཏག་ཏག་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཕེབས་ནས་ཁོང་ལ་ག་རེ་གསུངས་རེད་ཟེར་ན། ཉན་ཐོས་ཁྱོད་ལྟ་བུ་ཡིས། དེ་ལྟ་བུ་མཆོད་མེ་དེ་བསད་ཐུབ་ཀྱི་མ་རེད་ལབ་རེད། ཉན་ཐོས་ལབ་དུས་ཙམ་པ་ལ་ང་རང་གི་ཆེད་དུ་ང་རང་གི་ཆེད་དུ་ང་རང་ང་རང་ང་རང་བསམ་བློ་བཏང་མཁན་དེ་འདྲ་གི་མི་དེ་ལ་ཉན་ཐོས་ལབ་ཀྱི་རེད། ད་དེ་ཧ་གོ་སོང་ཨ། ཁྱོད་ནང་བཞིན་མི་གིས་དེ་མཆོད་མེ་དེ་བསད་ཐུབ་ཀྱི་རེད་ཟེར་ན་བསད་ཐུབ་ཀྱི་མ་རེད་ལབ། ག་རེ་བྱས་ནས་བསད་ཐུབ་ཀྱི་མ་རེད་ཟེར་ལབ་ན། དེ་ལྟ་བུ་མཆོད་མེ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་བསམ་པ་རྒྱ་ཆེན་པོ་སྐྱེས་པའི་སྒོ་ནས་སྤར་བཞག་རྒྱུའི་མཆོད་མེ་ཅིག་ཡིན་དུས་ཙམ་པ་ལ། ཁྱོད་རང་ག་དུས་ཡིན་ན་ང་རང་གི་ཆེད་དུ་བསམ་བློ་བཏང་བསྡད་མཁན་ཁྱོད་རང་གིས་བསད་ཐུབ་ཀྱི་མ་རེད་ལབ་རེད། འོ་དེ་འདྲ་གི་སངས་རྒྱས་ཀྱིས་མོའུ་འགལ་གྱི་བུ་ལ་གསུངས་པ་རེད། དེ་ཙམ་མ་ཡིན་པར་མོའུ་འགལ་གྱི་བུ་ལ་སངས་རྒྱས་ཀྱིས་ལུང་བསྟན་རེད། ག་རེ་ལུང་བསྟན་རེད་ཟེར་ན། མཆོད་མེ་ཕུལ་མཁན་བུ་མོ་དེ་མ་འོངས་པ་ལ་སངས་རྒྱས་མར་མེ་འོད་ཅེས་པའི་སངས་རྒྱས་དེ་ལ་འགྱུར་གྱི་རེད། དེ་འདྲས་ལུང་བསྟན་བཞག་རེད། ད་དེ་འདྲས་ཀྱི་མོ་ཡི་མཆོད་མེ་ཕུལ་ཡ་གི་མར་ཡང་ཉུང་ཉུང་ཞིག་རེད། མཆོད་མེ་ཕུལ་ས་ཡི་སྣོད་དེ་ཡང་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ་ཞིག་རེད་དེ། ཡིན་ན་ཡང་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་རྫོགས་ཡ་དེ་ག་རེ་ལ་བརྟེན་ནས་གྱུར་པ་རེད་ཟེར་ན། མོ་རང་ལ་བསམ་པ་རྣམ་པར་དག་པ། ལྷག་པའི་བསམ་པ་ལབ་ཀྱི་རེད། བསམ་པ་ག་རེ་ཡོད་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མི་ཤེས་པའི་མུན་པ་དེ་སེལ་བའི་ཆེད་དུ་ལ་ང་རང་གིས་མཆོད་མེ་དེ་འདྲ་ཅིག་ཕུལ་གྱི་ཡིན་ཟེར་བའི་བསམ་པ་རྣམ་པར་དག་པོ་ཅིག་སྐྱེས་པ་ལ་བརྟེན་ནས། དེ་ནས་མོ་རང་ལ་མ་འོངས་པ་ལ་ད་ལྟ་ད་སྤྲང་པོ་སྤྲང་རྐྱང་རིགས་དམན་པ་ཟེར་རེད་དེ། མ་འོངས་པ་དུས་ཚོད་དེ་འདྲ་ཅིག་ལ་མོ་སངས་རྒྱས་མར་མེ་འོད་འགྱུར་གྱི་རེད་ད་ལབ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་ཤག་ད་ལོ་རྒྱུས་འདི་གིས་ག་རེ་གོ་དགོས་ཀྱི་ཡོད་རེད་ཟེར་ན། ཁྱོད་རྣམ་པ་ཚོ་ཡང་ཞོགས་པ་ཕྱག་འཚལ་བ་ཡིན་ན་ཡང་རེད། ཡོན་ཆབ་ཕུལ་བ་ཡིན་ན་ཡང་རེད། མཆོད་མེ་རྐང་གཅིག་ཕུལ་བ་ཡིན་ན་ཡང་རེད། དེ་ནས་སྤོས་རྐང་གཅིག་ཕུལ་བ་ཡིན་ན་ཡང་བསམ་པ་རྣམ་པར་དག་པ་དེ་རྒྱུད་ལ་སྐྱེས་པའི་སྒོ་ནས་ཕུལ་བ་ཡིན་ན། ཁྱོད་རྣམ་པ་ཚོ་ལ་བསོད་ནམས་དཔག་ཏུ་མེད་པའི་ཨ་ནི་དགེ་རྩ་དེ་ཐོབ་ཀྱི་ཡོད་རེད། ཧ་གོ་སོང་ཨ། བསམ་པ་རྣམ་པར་དག་པ་ལབ་ཡས་དེ་ད་གིན་ཞོགས་པ་ད་གིན་གོང་ལ་ང་ཡི་སྐྱེ་ཚུལ་རྣམ་པ་གསུམ་འདུག་དེ་ག་རེ་སྐྱེས་པ་ཡིན་ན་ཡང་འགྲིག་གི་ཡོད་རེད། ཧ་གོ་སོང་ཨ། ཡིན་ན་ཡང་ད་ལོ་རྒྱུས་འདི་ནང་ལ་དེ་འདྲའི་བསམ་པ་རྣམ་པར་དག་པའི་སྒོ་ནས་དེ་འདྲའི་གི་མཆོད་མེ་ཕུལ་བ་ལ་བརྟེན་ནས་ཨ་ནི་བསོད་ནམས་དཔག་ཏུ་མེད་པ་རྫོགས་པ་དེ་ཨ་ནི་ལོ་རྒྱུས་འདི་ཡིས་སྟོན་གྱི་ཡོད་རེད། ཡིན་ན་ཡང་ད་ཁྱོད་རྣམ་པ་ཚོ་ཡང་བསམ་པ་རྣམ་པར་དག་པ་ཅིག་དགོས་ཀྱི་འདུག་ད་ཅི་མཆོད་མེ་དེ་མང་ཉུང་ག་ཚོད་ཕུལ་ན་ཡང་འགྲིག་གི་འདུག་བསམ་ནས་དེ་འདྲའི་བསམ་པ་ཅིག་སྐྱེས་པ་ཡིན་ན། ད་བསམ་པ་རྣམ་པར་དག་པོ་དགོས་ཡ་དེ་ད་ཧ་ཅང་གལ་ཆེན་པོ་རེད་དེ། ཡོད་པ་ཡིན་ན་མཆོད་མེ་འདི་ཚོ་ཕུལ་ས་དེ་ཚོ་ཡང་ཅིག་རྒྱུ་ཏིང་དངུལ་ལས་གྲུབ་པ་གསེར་ལས་གྲུབ་པ་ད་དེ་འདྲའི་ཡག་ཡག་ག་རེ་ཡག་རི་ཡག་རི་ནང་ལ་ཕུལ་དགོས་རེད། ད་འོ་སོང་ཡང་ད་ནི་མཆོད་མེ་གི་ཕན་ཡོན་བཤད་ཡོང་དུས་ཙམ་པ་ལ་ག་རེ་གསུངས་ཡོད་རེད་ཟེར་ན། མཆོད་མེ་གི་ཕན་ཡོན་གཅིག་ག་རེ་ཡོད་རེད་ཟེར་ན། ལོངས་སྤྱོད་ནོར་ལོངས་སྤྱོད་ལབ་ཡས་དེ་ལ་སྙིང་པོ་ཡོད་མ་རེད་ལབ་རེད། ཡིན་ན་ཡང་། མཆོད་མེ་དེ་ཕུལ་བ་ཡིན་ན་ནོར་ལོངས་སྤྱོད་སྙིང་པོ་མེད་པ་ལ་སྙིང་པོ་ལེན་ཐུབ་ཀྱི་རེད་ལབ་རེད། ད་སྙིང་པོ་མེད་ལབ་དུས་ཙམ་པ་ལ་ང་རང་ཚོ་ལ་གལ་སྲིད་རྒྱུ་ནོར་དེ་འདྲའི་ག་རེ་ཟེར་དཔག་ཏུ་མེད་པ་ཅིག་ཡོད་པ་ཡིན་ན་ང་རང་ཚོ་ཤི་འགྲོ་དུས་ཁྱེར་འགྲོ་ཡ་ཡོད་མ་རེད་བ། ཁང་པ་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་ཤི་འགྲོ་དུས་ཁྱེར་འགྲོ་ཡ་ཡོད་མ་རེད། ཡ། དེ་ནས་པེ་ཤག་འབུམ་རུ་འབུམ་འབུམ་ཡོད་པ་ཡིན་ན་ཡང་ཤི་འགྲོ་དུས་ང་ཚོ་ཁྱེར་འགྲོ་ཡ་ཡོད་མ་རེད། ད་ཁོ་ལ་སྙིང་པོ་མི་འདུག་བ། ད་ཡིན་ན་ཡང་དེ་ལྟ་བུ་དེ་བེད་སྤྱོད་བཏང་ནས་ང་རང་ཚོ་མཆོད་མེ་ཅིག་ཕུལ་བཞག་པ་ཡིན་ན། བསོད་ནམས་ཀྱི་ཚོགས་རྫོགས་འགྲོ་གི་རེད། ད་བསོད་ནམས་ཀྱི་ཚོགས་ལ་དེ་སོ་སོ་ཤི་འགྲོ་བ་ཡིན་ན་ཡང་། ད་སོ་སོ་དང་མཉམ་དུ་དེ་ཡི་འབྲས་བུ་དེ་སོ་སོ་ལ་སྐྱེ་བ་ཕྱི་མ་ལ་སྨིན་ཡོང་གི་རེད། དེ་ཡིན་ཙང་ད་ལོ་རྒྱུས་དེ་ཡི་ནང་ལ་དངོས་གནས་དྲང་གནས་བསམ་པ་རྣམ་པར་དག་པའི་སྒོ་ནས་ཅིག་ཕྱག་མཆོད་པ་མར་མེ་ཅིག་ཕུལ་བཞག་པ་ཡིན་ན་དགེ་རྩ་དེ་འདྲས་བསགས་ཀྱི་རེད་ལབ་ཤོག་དང་། ད་དཔེ་དེ་ཡི་སྒོ་ནས་ད་མཆོད་མེ་ཙམ་མ་ཡིན་པ་སྐོར་ར་འགྲོ་བ་ཡིན་ན་ཡང་རེད། ཕྱག་འཚལ་བ་ཡིན་ན་ཡང་རེད། ཡོན་ཆབ་ཕུལ་བ་ཡིན་ན་ཡང་བསམ་པ་དེ་འདྲས་ཅིག་སྐྱེས་པ་ཡིན་ན། དཔག་ཏུ་མེད་པ་བསགས་ཀྱི་ཡོད་པ་དེ་ཡང་སངས་རྒྱས་ཀྱི་མདོ་དེ་ཚོ་ནང་གསུངས་བཞག་ཡོད་རེད་ད། ད་ནི་དེ་ཡང་ངའི་དཔེ་མཚོན་མར་མེ་ལ་སྦྱར་ནས་གསུངས་བཞག་རེད་མ་གཏོགས། ཞུས་བཞག་རེད་མ་གཏོགས། སངས་རྒྱས་ཀྱི་མདོ་དེ་ཚོ་ནང་ལ་དངོས་སུ་དེ་འདྲས་སེ་ཕན་ཡོན་ག་རེ་ག་རེ་བྱུང་གི་ཡོད་པ་ལོ་རྒྱུས་དེ་འདྲ་དང་སྦྱར་ནས་ཞུས་བཞག་དེ་ཡིན་ཙང་ཁྱེད་རྣམ་པ་ཚོ་ཕྱག་མཆོད་པ་ག་རེ་བྱས་པ་ཡིན་ན་བསམ་པ་རྣམ་པར་དག་པོ་སྐྱེ་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ད། འོ་དེ་ཞུས་པའི་སྒོ་ནས་ད་ལོ་རྒྱུས་འདི་ནང་ལ་མར་མེ་དང་ཡིན་དུས་ཙམ་པ་ལ། དེ་ནས་ཁྱེད་རྣམ་པ་ཚོ་མར་མེ་ཕུལ་དུས་ཙམ་པ་ལ་ཀུན་སློང་དེ་འདྲས་ཅིག་འཁྱེར་བའི་སྒོ་ནས། དེ་ནས་མར་མེ་ཕུལ་དུས་ཙམ་པ་ལ་ཀུན་སློང་ག་རེ་འཁྱེར་དགོས་རེད་ལབ་དུས་ཙམ་པ་ལ། ཡིན་རྒྱུ་ད་སོ་སོ་ལ་ཡོད་རྒྱུ་གི་ཀོང་ཆུང་ཆུང་ཅིག་ནང་ལ་མར་ཉུང་ཉུང་ཅིག་སྤར་བཞག་ཡོད་རེད་དེ། བསམ་པ་དེ་ག་རེ་བསམ་དགོས་རེད་ཟེར་ན། བསམ་པ་རྒྱ་ཆེན་པོ་བཏང་དགོས་རེད། བསམ་པ་རྒྱ་ཆེན་པོ་ག་འདྲས་སེ་བཏང་དགོས་རེད་ཟེར་ན། ད་ནམ་མར་མེ་སྨོན་ལམ་འདི་ཚོའི་ནང་ལ་འདོན་གྱི་འདུག་བ། ག་རེ། ཕྱི་སྣོད་འཇིག་རྟེན་ག་རེ་ཟེར། མཆོད་མེ་ཕུལ་ས་ཀྱི་སྟེང་དེ་ཡིན་ན། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དང་མཉམ་པ་ལ་དེ་ས་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་དེ་འདྲས་སྒོམ་དགོས་རེད་ལ། མར་ཁུ་འདྲ་པོ། ནང་ལ་ཡོད་པའི་མར་ཁུ་དེ་ཡིན་ན་མཐའ་ཡི་རྒྱ་མཚོ་ནང་བཞིན་དཔེ་མི་སྲིད་རྒྱ་ཆེན་པོ། འོ་དེ་འདྲས་སྒོམ་དགོས་རེད། དེ་ནས་ཅིག་ང་རང་ཚོ་མཆོད་མེ་ཡི་དཀྱིལ་ལ་དུང་རེ་འདྲ་པོ་ཡིན་ན་རི་ཡི་རྒྱལ་པོ་རི་རབ་ཙམ་དུ། འོ་དེ་འདྲས་ཅིག་སྒོམ་དགོས་རེད་ལབ་རེད། དེ་ནས་མཆོད་མེ་གི་འོད་འདི་གིས་དངོས་གནས་དྲང་གནས་མནར་མེད་པའི་དམྱལ་བ་ཡན་ཆད་ནས། དེ་ནས་སྲིད་པའི་རྩེ་མོ་མར་གྱི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་འོད་འདི་གིས་བསལ་སོང་བསམ་པའི་དེ་འདྲས་ཀྱི་བསམ་པ་རྒྱ་ཆེན་པོ་ཡི་སྒོ་ནས་ཁྱོད་རང་ཚོ་གིས་མཆོད་མེ་དེ་ཕུལ་བ་ཡིན་ན། དེ་ནས་ཁྱོད་རང་ཚོ་ལ་ཕན་ཡོན་ག་རེ་ཐོབ་ཀྱི་ཡོད་རེད་ཟེར་ན། འདི་ཡང་སངས་རྒྱས་ཀྱི་མདོ་སྡེ་དེ་ཚོ་ནང་ལ་གསུངས་བཞག་རེད། མདོ་སྡེ་ས་ནང་ལ་ག་རེ་གསུངས་བཞག་ན། ལས་ཀྱི་རྣམ་པར་འབྱེད་པའི་མདོ་དེ་ནང་ལ་མཆོད་མེ་ཕུལ་བའི་ཕན་ཡོན་10་དེ་འདྲས་གསུངས་བཞག་རེད། འོ་དེ་ནི་ང་རང་དེ་རིང་ཁྱེད་རྣམ་པ་ཚོ་ལ་མར་འགྲེལ་བཤད་མདོར་བསྡུས་ཅིག་གནང་ནས། དེ་ནས་དེ་ནི་མར་ཞུ་ཡ་ཡིན། ད་ང་རང་ཚོ་མཆོད་མེ་ཕུལ་བ་ཡིན་ན། ད་ན་དེ་བཞིན་གཤེགས་པ་ཡི་ད་ན་དེ་ལས་ཀྱི་རྣམ་པར་འབྱེད་པའི་མདོ་ནང་ལ་ཕན་ཡོན་དང་པོ་དེ་ག་རེ་གསུངས་བཞག་ཡོད་ཟེར་ན། ཕན་ཡོན་དང་པོ་དེ་ག་རེ་གསུངས་ན། འཇིག་རྟེན་ན་མར་མེ་ལྟ་བུར་འགྱུར་བ་དང་ལབ་བཞག་རེད། གལ་སྲིད་ཁྱེད་རྣམ་པ་ཚོ་གིས་མཆོད་མེ་ཕུལ་བ་ཡིན་ན། ཁྱེད་རྣམ་པ་ཚོ་སྐྱེ་བ་ཕྱི་མ་ལ་འཇིག་རྟེན་འདི་ལ་སྐྱེ་བ་ལེན་པ་ཡིན་ན་མར་མེ་ནང་བཞིན་འགྱུར་གྱི་རེད་ད་ལབ་རེད། ད་མར་མེ་ནང་བཞིན་འགྱུར་གྱི་རེད་ལབ་དུས་ཙམ་པ་ལ་ཡང་ཁྱེད་རྣམ་པ་གོ་བ་ཁ་ཁ་དེ་འདྲས་སླེབས་ཀྱི་ཡོད་ས་རེད། ད་དེའི་གོ་བ་དེ་ག་རེ་རེད་ཟེར་ན། མར་མེ་འདི་གིས་ལས་ཀ་གཉིས་བྱེད་ཀྱི་ཡོད་རེད། ལས་ཀ་ག་རེ་བྱེད་ཀྱི་རེད། ལས་ཀ་གཉིས་བྱེད་ཀྱི་ཡོད་རེད། ག་རེ་བྱེད་ཀྱི་རེད་ཟེར་ན། ཁོ་རང་ཁོ་རང་ལ་ཡང་གསལ་པོ་བཟོ་གི་རེད་ལ། ཁོ་རང་གི་ཉེ་འགྲམ་ལ་ཡོད་པའི་ཅ་ལག་དེ་ཚོ་ཡིན་ན་ཡང་རེད། ད་ཚང་མ་ཅིག་གསལ་པོ་བཟོ་གི་རེད་བ། རང་ཡང་གསལ་པོ་བཟོ་གི་རེད་ལ། གཞན་ཡང་གསལ་པོ་བཟོ་གི་རེད་ལ། ད་ཁྱོད་རང་གིས་མར་མེ་ཕུལ་བ་ཡིན་ན། འཇིག་རྟེན་ན་སྐྱེ་བ་ལེན་དུས་མར་མེ་ལྟ་བུ་འགྱུར་ལབ་དུས་ཙམ་པ་ལ་ག་རེ་ལབ་ཀྱི་ཡོད་ཟེར་ན། དེ་འདྲས་ཀྱི་མི་དེ་གིས་སོ་སོ་རང་ཉིད་ཀྱིས་ཡང་དམ་པའི་ཆོས་དེ་ཚོ་ལ་ཐོས་བསམ་སྒོམ་གསུམ་བྱས་ནས་སོ་སོ་རང་ཉིད་ཀྱིས་ཡང་སྒོམ་ཉམས་ག་རེ་ཟེར། གསལ་པོར་ལམ་ཉམས་སུ་ལེན་ཐུབ་པ། ལམ་སྒོམ་ཐུབ་པ་དེ་འདྲས་ཞིག་ཆགས་ཀྱི་རེད། དེ་ཙམ་དུ་མ་རེད། སེམས་ཅན་གཞན་ལ་ཡང་དེའི་ཐབས་བསྟན་པའི་སྒོ་ནས་སེམས་ཅན་གཞན་དེ་ཚོ་ལ་ཡང་ཆོས་ཀྱི་ཉམས་ལེན་བྱེད་སྟངས་ལམ་གྱི་རིམ་པ་དེ་ཚོ་གསལ་པོར་སྟོན་ཐུབ་ཀྱི་རེད་ལབ་རེད། ད་དེ་ཡི་དཔེ་མཚོན་འདྲ་བོ་དེ་སུ་བཞག་ད་དཔེ་མཚོན་སྔོན་དང་སྔོན་མའི་དུས་སུ་ལབ་ན་ད་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་བཞག་ན་འགྲིག་གི་ཡོད་རེད་དེ། ད་ལྟ་ང་རང་ཚོ་ལ་དུས་སུ་ལབ་ན་ད་སྐྱེས་བུ་དམ་པ་མང་པོ་ཞིག་ཡོད་རེད་དེ། དེའི་ནང་ནས་དེ་ནས་ངེས་པ་དོན་གྱི་སླད་དུ་མཚན་ནས་སྨོས་ན་ནི་སྐྱབས་རྗེ་མཁན་ཆེན་ཁྲ་འགུ་རིན་པོ་ཆེ་བཞག་ན་འགྲིག་གི་ཡོད་རེད། སྐྱབས་རྗེ་མཁན་ཆེན་ཁྲ་འགུ་གྲུབ་རིན་པོ་ཆེ་ལྟ་བུ་ཡིན་ན། འཇིག་རྟེན་འདི་ན་མར་མེ་ལྟ་བུ་ཡི་མི་ཞིག་རེད། ཁོང་མར་མེ་ལྟ་བུ་ག་འདྲས་ཟེར་རེད་ཟེར་ན། ཁོང་བོད་ལ་སྐུ་འཁྲུངས་རྒྱུ་གི་སྐྱེས་བུ་ཅིག་རེད་དེ། ཁོང་གིས་ཁོ་རང་ཆུང་དུས་ནས་ཐོས་བསམ་སྒོམ་གསུམ་བྱས་ནས་དམ་པའི་ཆོས་ལ་བརྩོན་འགྲུས་བྱས་པ་ལ་བརྟེན་ནས་ཁོང་རང་ཡང་དམ་པའི་ཆོས་ཉམས་སུ་ལེན་ཐུབ་ཡོད་རེད་ལ། དེ་ཙམ་དུ་མ་ཟད་འཇིག་རྟེན་འདི་ན་ཡོད་པའི་མི་འབུམ་ཕྲག་འབུམ་ཕྲག་ལ་དམ་པའི་ཆོས་གོ་བརྡ་སྤེལ་བའི་སྒོ་ནས། དམ་པའི་ཆོས་ཉམས་སུ་ལེན་སྟངས་དེ་འདྲའི་སྲིད་ཅིག་གི་ལམ་རིམ་པས་སྟོན་ཐུབ་ཡོད་རེད། ད་ཆ་ག་རེ་ཟེར། སྐྱབས་རྗེ་མཁན་ཆེན་ཁྲ་འགུ་རིན་པོ་ཆེ་ལྟ་བུ་ཡིན་ན། དཔེར་ན་ང་རང་ཚོ་ལ་ཁྱེད་རྣམ་པ་ཚོ་ལ་ཡོད་པའི་སོ་སོའི་ནང་མི་ལ་ཡོད་པའི་སྤུ་གུ་གཅིག་གཉིས་ཅིག་སློབ་སྦྱོང་སྤྲད། ཟ་རྒྱུ་འཐུང་རྒྱུ་སྤྲད་པའི་སྒོ་ནས་གསོ་ཡ་དེ་ང་རང་ཚོ་ལ་དཀའ་ལས་ཡོད་པ་དེ་ང་ཚོ་ཚང་མ་གིས་གསལ་པོ་རེད་བ། ཡིན་ན་ཁོང་ལྟ་བུ་ཡིན་ན། སྤུ་གུ་སྟོང་ཕྲག་ལྷག་རེད་བ། དེ་འདྲས་ལ་ཅིག་དཔེ་ག་རེ་སློབ་སྦྱོང་སྤྲད། དེ་ནས་གོས་སྤྲད། ཁ་ལག་སྤྲད་པའི་སྒོ་ནས་ད་དཔེ་མི་སྲིད་ཀྱི་སེམས་ཅན་གྱི་ཕན་པ་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་དང་། མར་མེ་ལྟ་བུ་རེད་དོ། རང་ལ་ཡང་ཕན་པ་གཞན་ལ་ཡང་ཕན་པ། མར་མེ་དེ་ཡི་ག་རེ་རང་ཡང་གསལ་པོ་གཞན་ཡང་གསལ་པོ་བཟོ་གི་རེད་ལབ། འོ་དཔེ་མཚོན་འདྲ་བོ་ཡིན་ན་ཁོང་འདྲ་བོ་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚོ་ཡང་བསམ་པ་རྒྱ་ཆེན་པོའི་སྒོ་ནས་མཆོད་མེ་ཅིག་ཕུལ་བ་ཡིན་ན། དེ་འདྲས་ཀྱི་མ་འོངས་པ་ལ་ཕན་ཡོན་འབྱུང་། ཨ་ནི་ཕན་ཡོན་དང་པོ་དེ་འདི་རེད། ཕན་ཡོན་གཉིས་པ་དེ་ག་རེ་འབྱུང་གི་རེད་ལབ་དུས་ཙམ་པ་ལ། ཤ་ཡི་མིག་རྣམ་པར་དག་པར་འགྱུར་བ་ལབ་དོ། ད་ང་རང་ཚོ་ལ་ང་མིག་གཉིས་གཉིས་ཚང་མ་ལ་ཡོད་རེད་བ། དེ་ནས་མི་ཁ་ཤས་ག་འདྲ་འདུག་མི་ལོ་དཔེ་90། 80 90་སླེབས་ཚར་རེད་དེ་ཡིན་ན་མིག་དཔེ་གསལ་པོ་དེ་འདྲས་ཞིག་འདུག་བ། མི་ཁ་ཤས། མི་ཁ་ཤས་ནི་ལོ་ཆུང་ཆུང་ནས་རང་མིག་གསལ་པོ་མེད་པ་དེ་འདྲས་ཆགས་འགྲོ། ད་ལོ་80 90་སླེབས་ན་མིག་གསལ་པོ་ཡོད་མཁན་དེ་ག་རེ་མཚོན་གྱི་ཡོད་ཟེར་ན་སྐྱེ་བ་སྔོན་མ་ལ་ཁོང་གིས་མར་མེ་ཕུལ་བའི་འབྲས་བུ་རེད་དེ། ཨོ་སོང་ཨ། མར་མེ་ཕུལ་བའི་འབྲས་བུ་དེ་འབྲས་བུ་གཉིས་པ་དེ་ག་རེ་ཤ་ཡི་མིག་རྣམ་པར་དག་པ་ཐོབ་པར་འགྱུར་གྱི་རེད་ལབ་རེད། དེ་ནས་ཕན་ཡོན་གསུམ་པ་དེ་ག་རེ་ཟེར་ན་ལྷ་ཡི་མིག་ཐོབ་ཀྱི་རེད་ལབ་རེད། ད་ལྷ་ཡི་མིག་ལབ་དུས་ཙམ་པ་ལ་མངོན་ཤེས་རེད། ལྷ་ཡི་མིག་གི་མངོན་ཤེས་ལབ་རེད། ད་ང་རང་ཚོ་ཤ་ཡི་མིག་དེ་ཡིན་ན་ཕ་གི་ལ་མཐོང་གི་ཡོད་རེད་དེ་རྩིག་པ་ཡིས་བཀག་བཞག་ན་འདིའི་རྒྱབ་ལོགས་ལ་ག་རེ་ཡོད་པ་དང་སྐྱེ་བ་སྔོན་མ་ལ་ང་རང་ག་རེ་ཡིན་པ་དང་སྐྱེ་བ་ཕྱི་མ་ང་རང་སྐྱེ་བ་ག་རེ་ལེན་གྱི་ཡོད་པ་དེ་ང་རང་ཚོ་ཤ་ཡི་མིག་དེ་གིས་མཐོང་གི་ཡོད་མ་རེད་དེ་ཡིན་ན་ལྷ་ཡི་མིག་གི་མངོན་ཤེས་ཀྱིས་ཨོ་དེ་འདྲས་སེ་མཐོང་ཐུབ་ཀྱི་ཡོད་རེད། དེ་འདྲས་ཀྱི་མིག་གིས་ད་ཐོབ་ཀྱི་ཡོད་རེད་ལབ་རེད། དེ་ནས་ཕན་ཡོན་བཞི་པ་དེ་ལ་ག་རེ། དགེ་བ་དང་མི་དགེ་བའི་ཆོས་རྣམས་ལ་ཤེས་རབ་འབྱུང་བར་འགྱུར་རོ་ལབ་རེད། ཧ་གོ་སོང་ཨ། ད་ང་རང་ཚོ་ཚང་མ་ལ་སྡུག་བསྔལ་ཡོད་རེད། སྡུག་བསྔལ་དེ་སུ་ཡང་དགོས་ཀྱི་ཡོད་མ་རེད། ཚང་མ་ལ་དགོས་ཡ་དེ་ག་རེ་དགོས་ཀྱི་ཡོད་ཟེར་ན་བདེ་བ་དགོས་ཀྱི་ཡོད་རེད། ཡིན་ནའི་བདེ་བའི་རྒྱུ་ག་རེ། དགེ་བ་རེད། སྡུག་བསྔལ་གྱི་རྒྱུ་ག་རེ། མི་དགེ་བ་རེད་དེ། ཡིན་ནའི་ང་རང་ཚོ་དགེ་བ་ག་རེ་ཡིན་པ། མི་དགེ་བ་ག་རེ་ཡིན་པ། བླང་བྱ་ག་རེ་ཡིན་པ། དོར་བྱ་ག་རེ་ཡིན་པ། ཡག་པོ་ཅིག་ཤེས་ཐུབ་ཀྱི་མི་འདུག་ཨ། མཆོད་མེ་ཕུལ་བ་ཡིན་ན་འོ་བླང་བྱ་དང་དོར་བྱ་གི་དོན་དེ་ཡག་པོ་ཤེས་ཐུབ་ཀྱི་རེད་ལབ་ཕན་ཡོན་བཞི་པ་དེ། ལགས་སོ། ད་མདོར་བསྡུས་མདོར་བསྡུས་དུས་ཚོད་མེད་དུས་ཙམ་པ་ལ་མདོར་བསྡུས་མདོར་བསྡུས་ཤིག་མར་ཞུ་ཡ་ཡིན། དེ་ནས་ཕན་ཡོན་ལྔ་པ་འདྲ་བ་ཡིན་ན་མ་རིག་པ་དང་གཏི་མུག་གི་མུན་པ་སེལ་བ། ད་མར་མེ་དེ་དེ་འདྲའི་དཔེར་ན་ང་རང་ཚོ་ས་ཆ་འདི་ན་མུན་ནག་གིས་ཁྱབ་བསྡད་པ་ཡིན་ན་མར་མེ་ཅིག་སྤར་བཞག་དུས་མུན་པ་ཐམས་ཅད་སེལ་ནས་ས་ཆ་ཅ་ལག་ཐམས་ཅད་གསལ་པོ་བཟོ་གི་འདུག་འོ་དེ་ནང་བཞིན་མར་མེ་ཕུལ་བ་ལ་བརྟེན་ནས་ཁྱོད་རང་ལ་ཕན་ཡོན་ག་རེ་བྱུང་རེད་ཟེར་ན། ང་རང་ཚོ་རྒྱུད་ལ་ཡོད་པའི་མི་ཤེས་པ་ཅིག་འདུག་ཧ་མ་གོ་བ། དཔེར་ན་ཁྱོད་རང་ཚོ་ལ་མཆོད་རྟེན་སྐོར་ར་བརྒྱབ་པའི་ཕན་ཡོན་ག་རེ་ག་རེ་ཡོད་རེད་ཟེར་ན་ཧ་མ་གོ་ཅིག་འདུག་འོ་འདི་ལ་ག་རེ་མི་ཤེས་པ་མ་རིག་པ་ལབ་ཀྱི་རེད། འོ་དེ་སེལ་ཐུབ་ཀྱི་རེད་ཟེར་ལབ་རེད། ཕན་ཡོན་དྲུག་པ་ཡིན་ན་ཤེས་རབ་ཀྱི་སྣང་བ་ཐོབ་པར་གྱུར་པ། ད་ང་རང་ཚོ་མི་དེ་ཚོ་ལ་དཔེར་ན་སློབ་གྲྭ་འདིའི་ནང་ལ་ཡང་སློབ་ཕྲུག་700 800་ཡོད་རེད། ཁ་ཤས་རིག་པ་ཧ་ཅང་གི་རྣོན་པོ་ཡོད་རེད། དགེ་རྒན་གྱིས་ཐེངས་མ་གཅིག་བསླབ་པ་ཙམ་གྱིས་ཚང་མ་ཧ་གོ་འགྲོ་ཡ། ཁ་ཤས་ལ་ག་ཚོད་བསླབ་ནའི་ཧ་མ་གོ་ཡ་དེ་འདྲ་ཡོད་རེད། ད་ཤེས་རབ་ལ་རྣོ་བོ་དང་རྟུལ་པོ་དེ་འདྲ་ཡོད་རེད། ད་ཤེས་རབ་རྣོ་བོ་ཡོད་མཁན་དེ་ཚོས་ག་རེ་བྱས་པ་ལ་བརྟེན་ནས་ཕན་ཡོན་དེ་འདྲ་བྱུང་བ་རེད་ཟེར་ན། མར་མེ་ཕུལ་བ་ལ་བརྟེན་ནས་ཕན་ཡོན་དེ་འདྲ་ཞིག་བྱུང་བ་རེད་ལབ་བཞག་འདུག་ད་ཕན་ཡོན་བདུན་པ་དེ་ག་རེ་ལབ་སོང་ན། འཁོར་བ་ན་འཁོར་བའི་ཚེ་ཡང་མུན་པ་ན་གནས་པར་མི་འགྱུར་བ་དང་ཟེར་ལབ་འདུག་ཕན་ཡོན་བདུན་པ་དེ། གལ་སྲིད་ང་རང་ཚོ་སྐྱེ་བ་ཕྱི་མ་ལ་འཁོར་བ་དེ་ལ་འཁོར་བ་ཡིན་ན་ཡང་མུན་པ་དེ་ཚོ་སྐྱེ་བ་ལེན་གྱི་མ་རེད་ཟེར་ལབ་རེད། ད་དེང་སང་འཛམ་བུ་གླིང་འདི་ཡི་ནང་ལ་མི་ཁ་ཤས་ལས་ཀ་ག་རེ་ཡོད་རེད་ཟེར་ན། ཟླ་བ་དྲུག་བདུན་བརྒྱད་ལོ་ནས་ལོ་བར་དུ་ས་ཆ་འོག་ལ་མུན་ནག་ལ་ལས་ཀ་བྱེད་དགོས་ཡ་དེ་འདྲའི་སྐྱེ་བ་ལེན་མཁན་མི་ཡང་ཡོད་རེད། འོ་དེ་འདྲ་ལ་སྐྱེ་བ་ལེན་གྱི་མ་རེད་ཟེར་ལབ་རེད། མར་མེ་ཕུལ་བ་ཡིན་ན། གོ་བ་གཅིག་དེ་རེད། གོ་བ་གཅིག་གིས་མུན་པའི་གནས་ལབ་ཡ་དེ་ག་རེ་གོ་བ་ལེན་གྱི་རེད་ཟེར་ན། སངས་རྒྱས་ཀྱི་ཆོས་མ་དར་ས། དཔེར་ན་ད་ནང་ས་ཆ་མང་པོ་ཅིག་ལ་སངས་རྒྱས་ཀྱི་ཆོས་དར་མེད་དུས་ཙམ་པ་ལ། ས་ཆ་ཁ་ཤས་ལ་ག་རེ་ཡོད་རེད་ཟེར་ན། སོ་སོ་ཕ་མ་ལ་ག་རེ་ཟེར། ད་སངས་རྒྱས་ཀྱིས་ག་རེ་གསུངས་པའི་ཆོས་ལབ་ཡ་དེ་ཁོ་ཚོ་རྣམ་ཅོ་ལ་ཡི་གེ་སྒྲ་གཅིག་ཡང་གོ་མེད་པའི་དེ་འདྲའི་ས་ཆ་ཡོད་རེད། དེ་འདྲའི་ས་ཆ་དེ་ལ་སྐྱེ་བ་ལེན་གྱི་མ་རེད་ལབ་རེད། ས་སོང་ག་རེ་ཟེར། ཕན་ཡོན་བདུན་པ་དེ། བརྒྱད་པ་དེ་ཡིན་ན་ད་ང་རང་ཚོ་མི་ཡིན་དུས་ཙམ་པ་ལ་མི་ཡི་བདེ་བ་དེ་ག་རེ་ལ་བརྟེན་ནས་བྱུང་གི་ཡོད་རེད། མི་ཡི་བདེ་བ་དེ་ག་རེ་ལ་བརྟེན་ནས་བྱུང་གི་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་བཞག་ཡིན་ན། མི་ཡི་བདེ་བ་དེ་ལོངས་སྤྱོད་ལ་བརྟེན་ནས་བྱུང་གི་རེད་ཟེར་ལབ་རེད། ལོངས་སྤྱོད་དེ་ག་རེ་ལ་བརྟེན་ནས་བྱུང་གི་རེད་ཟེར་ན། སྦྱིན་པ་བཏང་བ་ལ་བརྟེན་ནས་བྱུང་གི་རེད་ཟེར་ལབ་རེད། མགོན་པོ་ཀླུ་སྒྲུབ་དེ་འདྲས་གསུངས་བཞག་ཡོད་རེད། ད་མར་མེ་དེ་ཕུལ་བ་ཡིན་ན་ལོངས་སྤྱོད་དེ་འདྲས་ཐོབ་ཀྱི་རེད་ཟེར་ལབ། སྐྱེ་བ་ཕྱི་མ་ལ། ཨོ་ཟོ་ལོངས་སྤྱོད་ཆེན་པོ། ད་ནི་མི་ཁ་ཤས་དཀའ་ལས་ག་ཚོད་མི་ཚེ་གང་ཚང་དཀའ་ལས་བརྒྱབ་པ་ཡིན་ན་ཡང་ལོངས་སྤྱོད་ཞེ་དྲག་བསགས་མ་ཐུབ་མཁན་ཡོད་རེད། མི་ཁ་ཤས་དཀའ་ལས་བརྒྱབ་མ་དགོས་པ་ལ་ཅིག་ལོངས་སྤྱོད་རྒྱ་ཆེན་པོ་དེ་འདྲས་བསགས་ཐུབ་ཡས་དེ་འདྲས་ཞིག་འདུག་བ། དེ་ག་རེ་རེད་ཟེར་ན། ད་སྐྱེ་བ་སྔོན་མ་ལ་ཁོ་རང་གིས་མར་མེ་ཕུལ་བའི་ཕན་ཡོན་ཅིག་འོ་དེ་འདྲས་ཅིག་ཆགས་སྡོད་ཀྱི་རེད། ཕན་ཡོན་བརྒྱད་པ་དེ་ཡིན་ན། ད་ཕན་ཡོན་དགུ་པ་དེ་མཐོ་རིས་སུ་སྐྱེ་བར་འགྱུར་ལབ་ཡོད་དོ། མཐོ་རིས་ལབ་དུས་ཙམ་པ་ལ་ད་ལྷ་དང་མི་རེད། ད་འགྲོ་བ་རིགས་དྲུག་ཡོད་རེད། དམྱལ་བ། ཡི་དྭགས། དུད་འགྲོ། དེ་ནས་ལྷ། ལྷ་མ་ཡིན། ཁོང་ཚོ་ཚང་མ་ལ་སྡུག་བསྔལ་ཡོད་རེད་དེ། ཡིན་ན་ཡང་ལྷ་དང་ལྷ་གཞན་པ་དང་རྩིས་བཏང་བ་ཡིན་ན་ལྷ་དང་ལྷ་མ་ཡིན། ལྷ་དང་ལྷ་མ་ཡིན་མི་གསུམ་དེ་མཐོ་རིས་གསུམ་ལབ་རེད། འདིའི་ནང་ནས་ཡང་ མིའི་སྐྱེ་བ་ལེན་ཡ་དེ། དཔེ་ཆ་དེ་ནང་ལ་ན་དལ་འབྱོར་མི་ལུས་རིན་པོ་ཆེ་ཟེར་ལ་རིན་པོ་ཆེ་ཟེར་ལབ་བཞག་གང་ཡིན་ཟེར་ན། ང་རང་ཚོ་མིའི་སྐྱེ་བ་ལེན་པ་ན་སྡུག་བསྔལ་ད་ཡོད་རེད་དེ། མིའི་རྟེན་འདི་ཉིད་ལ་ཆོས་བྱས་པའི་སྒོ་ནས་སྡུག་བསྔལ་མེད་པ་བཟོ་ཐུབ་ཡ་གི་ནུས་པ་དེ་ཡོད་རེད་ཟེར་ལབ། དེ་ཡིན་ཙང་མར་མེ་སྤར་བ་ཡིན་ན་མཐོ་རིས་སུ་སྐྱེ་བ་ལེན་གི་རེད་ཟེར་ལབ། ད་ཕན་ཡོན་བཅུ་པ་དེ་ག་རེ་ལབ་ཟེར་ན། མྱུར་དུ་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་ཟེར་ལབ་རེད། མྱ་ངན་འདས་ལབ་ན་སྡུག་བསྔལ་ཐམས་ཅད་མེད་པར་འགྱུར་འགྲོ་གི་རེད་ཟེར་ལབ་རེད། ད་སྡུག་བསྔལ་ཐམས་ཅད་མེད་པར་འགྱུར་བ་ཡིན་ན་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་ཟེར་ལབ་ནས། ད་ཕན་ཡོན་བཅུ་དེ་འདྲའི་ཅིག་སྟོན་བཞག་འདུག་རོ། ད་ཕན་ཡོན་བཅུ་དེ་མ་ང་ཡིས་མདོར་བསྡུས་མདོར་བསྡུས་བྱས་ནས་བཤད་པ་ཡིན། གཙོ་བོ་དེ་ང་རང་གིས་ཁྱོད་རང་ཚོ་ལ་ཕན་པ་དེ་ག་རེ་ཡིས་ཕན་ས་རེད་བསམ་ན། ད་ནི་འདི་བསམ་བློ་བཏང་སྟངས་ཡོད་ཨ། ཀུན་སློང་འཁྱེར་སྟངས་ཀྱི་སྒོ་ནས་ཁྱོད་རང་ཚོ་ལ་ཕན་ས་རེད་བསམ་ནས་དེ་ནས་མར་མེ་ལ་སྦྱར་ནས་བཤད་པ་ཡིན། ད་དེ་འདྲའི་གི་ཀུན་སློང་རྣམ་པར་དག་པའི་སྒོ་ནས་མར་མེ་ཅིག་ཕུལ་བ་ཡིན་ན། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཀྱི་ཡོད་རེད་དེ། འདི་ཡི་དགེ་རྩ་དེ་མཐར་བསྔོ་བ་བཟང་པོ་ཅིག་མ་བྱས་པ་ཡིན་ན། ཡང་ག་རེ་ཆགས་འགྲོ་གི་རེད་ཟེར་ན། མཐར་བསྔོ་བ་བྱེད་ཡ་གི་གལ་ཆེན་པོ་རེད་ཟེར་ནས་བསྔོ་བའི་སྐོར་ལ་མ་མདོར་བསྡུས་ཅིག་བཤད་ནས་དེ་རིང་འདི་ག་མཚམས་བཞག་གི་ཡིན། ད་བསྔོ་བ་ལབ་ཡ་དེ་ག་རེ་ཟེར་ན་དགེ་རྩ་གོང་འཕེལ་དུ་བཏང་ཡ་ཐབས་རེད། ཧ་གོ་སོང་ཨ། ང་དཔེ་ཅིག་བཞག་གིན་འདུག་དཔེ་ད་ལྟ་ང་རང་ཚོ་དགེ་རྩ། དགེ་བའི་རྩ་བ་ལྟ་བུ་དེ་ནོར་ལོངས་སྤྱོད་ལ་བཞག་ནས། ནོར་ལོངས་སྤྱོད་མང་པོ་ཅིག་བསགས་ཁྱེར་སླེབས་ཡོད་རེད་དེ། འདི་བདག་པོ་ཅིག་ཡག་པོ་ཅིག་མ་བརྒྱབ། སྒོ་ཡག་པོ་ཅིག་མ་བརྒྱབ་ན། ག་རེ་ཆགས་འགྲོ་གི་རེད། ལམ་སང་བརླག་འགྲོ་གི་རེད་བ། བདག་པོ་ཡག་པོ་ཅིག་རྒྱག་དགོས་རེད་བ། འོ་དེ་ནང་བཞིན་ང་ཚོ་ཡི་དགེ་རྩ་དཔག་ཏུ་མེད་པ་བསགས་ཡོད་རེད་དེ། འདི་བདག་པོ་རྒྱབ་ཡ་དེ་ག་རེ་ཟེར་ན་བསྔོ་བ་བྱེད་དགོས་རེད། བསྔོ་བ་ལབ་དུས་ཙམ་པ་ལ་སེམས་ཅན་གཞན་ལ་བསྔོ་བཞག་པ། ང་རང་གིས་དགེ་བ་དེ་འདྲས་ཅིག་བསགས་པ་དེ་སེམས་ཅན་གཞན་ཡག་པོ་ཡོང་བར་ཤོག་ཅིག་ལབ་ནས་བསྔོ་བ་བྱས་དེ་རེད། ད་བསྔོ་བ་བྱས་པ་དང་མ་བྱས་པའི་གཉིས་ཀྱི་ཁྱད་པར་ག་རེ་ཡོད་ཟེར་ན། གལ་སྲིད་ཁྱོད་རང་ཚོས་དགེ་བ་དཔག་ཏུ་མེད་པ་ཅིག་བསགས་པ་རེད་དེ། བསྔོ་བ་བཟང་པོ་ཅིག་བྱས་བཞག་པ་ཡིན་ན། འདི་དགེ་བ་དེ་ཡིན་ན་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ལ་དགེ་བ་དེ་འཕྲོ་བརླག་ཤོར་གྱི་མ་རེད་ལབ་རེད། ཆུད་ཟོས་སུ་འགྲོ་གི་མ་རེད་ལབ་རེད། དེ་ཡང་བློ་གྲོས་རྒྱ་མཚོས་ཞུས་པའི་སངས་རྒྱས་ཀྱི་མདོ་ནང་ལ་ག་རེ་གསུངས་ས་ཟེར་ན། ཇི་ལྟར་ཆུ་ཐིགས་རྒྱ་མཚོ་ཆེ་ནང་ལྷུང་། རྒྱ་མཚོ་མ་སྐམ་བར་དུ་བསྡད་མི་སྲིད་ལབ་ཤག་ང་རང་ཚོ་ཆུ་ཐིགས་པ་ཅིག་ཁྱེར་ནས་རྒྱ་མཚོ་ནང་ལ་བླུགས་བཞག་པ་ཡིན་ན། རྒྱ་མཚོ་དེ་མ་སྐམ་བར་དུ་ལ་དེ་ཆུ་ཐིགས་པ་དེ་སྐམ་འགྲོ་གི་མ་རེད་ལབ་ཤག་ག་ཟེར་ན་ཁོ་ཆུ་མཉམ་དུ་འདྲེས་ཚར་དུས་ཙམ་པ་ལ་ད། ག་རེ་ཟེར་ན་དེ་ཆུ་ཐིགས་པ་དེ་སྐམ་པར་བྱེད་པ་ལ་རྒྱ་མཚོ་ཚང་མ་སྐམ་དགོས་ཀྱི་འདུག་འོ་དེ། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་བསྡད་མི་སྲིད་ལ། དེ་ཡིན་ཙང་ཁྱོད་རང་ཚོ་གིས་དགེ་བ་གང་བསགས་པ་དེ་བྱང་ཆུབ་ཀྱི་དོན་དུ་ལ་བསྔོ་བ་བརྒྱབ་བཞག་པ་ཡིན་ན། དེ་དགེ་བ་དེ་ཡིན་ན་ཁྱོད་རང་ཚོ་སངས་རྒྱས་གོ་འཕང་མ་ཐོབ་བར་དུ་ལ། འཕྲོ་བརླག་འགྲོ་གི་མ་རེད། ཟད་འགྲོ་གི་མ་རེད་ལབ་རེད། འོ་སོང་། དཔེར་ན་ཁྱོད་རང་གིས་ད་གིན་ད་ང་དཔེ་ག་རེ་ལ་བཞག་སོང་། མར་མེ་ལ་སྦྱར་ནས་བཤད་སོང་། མར་མེ་རྐང་གཅིག་སེམས་ཅན་ཐམས་ཅད་ཀྱི་མུན་པ་སེལ་བའི་ཆེད་དུ་ལ་སྤར་ནས། དེ་ནས་སྤར་དུས་ཙམ་པ་ལ་ཡང་མར་མེ་དེ་དཔེ་རྒྱ་ཆེན་པོ་དེ་འདྲའི་བསྒོམས་ནས་སྤར་བ་རེད་དེ། མཐར་བསྔོ་བ་ཅིག་མ་བྱས་པ་ཡིན་ན་དགེ་རྩ་རྒྱ་ཆེན་པོ་ཅིག་བསགས་ཡོད་རེད་དེ། ཕྱི་ལོགས་འགྲོ་ནས་མི་གཅིག་གིས་ཁོང་ཁྲོ་བསླངས་པ་ཡིན་ན། ཁྱོད་རང་ཁོང་ཁྲོ་ཅིག་ལངས་པ་ཡིན་ན་དེ་དགེ་རྩ་དེ་འཕྲོ་བརླག་འགྲོ་འགྲོ་རེད། ད་ན་སྤྱོད་འཇུག་ནང་ལ་ག་རེ་གསུངས་ན། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས་ལབ་རེད། བསྐལ་པ་མང་པོ་ཅིག་རིང་ལ་ཁྱོད་རང་གིས་མར་ངན་སློང་ལ་སྦྱིན་པ་བཏང་། ཡར་དཀོན་མཆོག་ལ་མཆོད་པ་ཕུལ་བ་རེད། བསྐལ་པ་མང་པོ་ཅིག་གི་རིང་ལ། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར་ཟེར། དེ་འདྲའི་གི་སྦྱིན་པ་བཏང་། ཕྱག་མཆོད་པ་བྱས་ནས་དགེ་བ་མང་པོ་ཅིག་བསགས་ཡོད་རེད་དེ། ཁྱོད་རང་ཁོང་ཁྲོ་ཞིག་ལངས་ཡོང་དུས་ཙམ་པ་ལ་འདི་དགེ་རྩ་དེ་མེད་པ་ཆགས་འགྲོ་གི་རེད་ཟེར་ལབ་ཤག་ད་དེ་ལྟ་བུ་དགེ་རྩ་དེ་ག་རེ་རེད་ཟེར་ན། བསྔོ་བ་མ་བྱས་ཀྱོག་གི་དགེ་རྩ་དེ་རེད། དགེ་བའི་རྩ་བ། ཨོ་སོང་། ཁྱོད་རང་ཚོ་དགེ་བ་དཔག་ཏུ་མེད་པ་བསགས་བཞག་ཀྱོག་དེ་བསྔོ་བ་མ་བྱས་པ་ཡིན་ན་ཁོང་ཁྲོ་ཞིག་ལངས་ཡོང་དུས་ཀྱི་དགེ་རྩ་དེ་མེད་པ་ཆགས་འགྲོ་གི་རེད་ལ། ཁོང་ཁྲོ་གཅིག་གིས་འཇོམས་པར། སྤྱིར་བཏང་འདི་རྩ་བ་འདི་གིས་ཁོང་ཁྲོ་གི་ཉེས་དམིགས་སྟོན་གྱི་ཡོད་རེད་དེ། ཞར་ལ་བསྔོ་བ་མ་བྱས་པའི་ཉེས་དམིགས་ཡང་ཤུགས་ལ་བསྟན་ཡོང་བ་རེད། འོ་སོང་། བསྔོ་བ་མ་བྱས་པ་ཡིན་ན་ཁྱོད་རང་གིས་དགེ་རྩ་དཔག་ཏུ་མེད་པ་ཅིག་བསགས་པ་ཡིན་ན་ཡང་། ཁོང་ཁྲོ་ཅིག་ལངས་འགྲོ་དུས་ཙམ་པ་ལ་ཨ་ནི་ཅིག་དེ་མེད་པ་ཆགས་འགྲོ་གི་རེད་ལ། དེ་ཡིན་ཙང་བསྔོ་བ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་སོང་། བསྔོ་བ་དེ་ག་འདྲས་བསྔོ་བ་བྱེད་དགོས་རེད་ཟེར་ན། ཁྱོད་རང་ཚོ་གིས་བསྔོ་བ་དེ་འདྲས་ཅིག་ཚིག་ག་རེ་ཟེར། སྐྱེས་བུ་དམ་པ་རྣམས་ཀྱིས་གསུངས་བཞག་ཀྱོག་དེ་འདྲའི་ཚིགས་བཅད། སངས་རྒྱས་ཀྱིས་གསུངས་བཞག་པའི་ཚིགས་བཅད་དེ་འདྲའི་ཤེས་པའི་སྒོ་ནས་བསྔོ་བ་ཁ་ནས་མར་སྐྱོར་ནས་བསྔོ་བ་བྱས་ན་ཡང་འགྲིག་གི་ཡོད་རེད་ལ། དེ་འདྲའི་གི་སྐྱོར་མ་ཤེས་པ་ཡིན་ན་ཡང་བསམ་བློ་ལ་དེ་རིང་ང་རང་གིས་མ་ཎི་བགྲངས་པ་དེ་དེ་ཡི་ཕན་ཡོན་དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་སེལ་བར་ཤོག་ཅིག་སེམས་ཅན་ཐམས་ ཅད་བདེ་བ་བླ་ན་མེད་པ་ཐོབ་པར་འགྱུར་བར་ཤོག་ཅིག། དེ་ནས་བསམ་བློ་ཅིག་བཏང་བཞག་ན་ཡང་འགྲིག་གི་ཡོད་རེད། ཁ་ནས་མར་འདི་ག་རང་ཁྱོད་རང་མར་འདི་ག་ལབ་པ་ཡིན་ན་དེའི་བསྔོ་བ་གོ་ཆོད་པོ་འདྲ། འོ་ཙང་དེ་ཡིན་ཙང་བསྔོ་བ་བྱེད་ཡ་དེ་གལ་ཆེན་པོ་རེད། འོ་ཙང་ད་ཚིག་ཤེས་ཀྱི་ཡོད་ན་ད་དེ་ནས་ག་རེ་ཟེར། ད་བཟང་སྤྱོད་སྨོན་ལམ་གྱི་ནང་ལ་གསུངས་བཞག་པ་ནང་བཞིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལབ་བཞག་དོ། འོ་དེ་འདྲས་སུ་འདོན་པའི་སྒོ་ནས་བསམ་བློ་དེ་འདྲས་བཏང་ནས་དགེ་རྩ་དེ་ཁྱོད་རང་གིས་བསྔོ་བཞག་པ་ཡིན་ན། དགེ་བའི་རྩ་བ་བསགས་བཞག་རྒྱུ་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ལ་འཕྲོ་བརླག་འགྲོ་གི་མ་རེད། དེ་ཡི་འབྲས་བུ་དེ། འོ་སོང་། སྐྱེ་བ་ཕྱི་མ་ག་དུས་ཡིན་ན་ཡང་བཟང་པོ་ཅིག་སྨིན་ཡོང་གི་རེད། དེ་ཡིན་ཙང་བསྔོ་བ་བྱས་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲས་ཞུས་པའི་སྒོ་ནས་ད་དེ་རིང་ང་རང་གིས་ཁྱེད་རྣམ་པ་ཚོ་ལ་དགེ་རྩ་ག་རེ་ཅིག་བསགས་ཀྱི་ཡོད་དུས་ཙམ་པ། བསགས་དུས་ཙམ་པ་ལ་ཀུན་སློང་འཁྱེར་སྟངས་ཅིག་མར་ལ་དེ་འདྲས་ཅིག་བཤད་བཞག་པ་ཡིན། ད་འདི་དེ་དེ་ནས་ཁྱོད་རང་ཚོ་ཡིས་ཉམས་སུ་བླངས་པ་ཡིན་ན། དེ་ནས་ཁྱོད་རང་ཚོ་དགེ་རྩ་ག་རེ་ཅིག་རྒྱ་ཆུང་ཆུང་ག་རེ་བྱས་པ་ཡིན་ན། དེ་ཡི་དགེ་རྩ་དེ་ག་རེ་བསོད་ནམས་དཔག་ཏུ་མེད་པ་ཐོབ་པའི་དགེ་རྩ་དེ་འདྲས་ཅིག་ཆགས་འགྲོ་གི་ཡོད་རེད། ད་དེ་དེ་ཡིན་ཙང་ད་དེ་རིང་གི་ང་རང་གི་ད་དུས་ཚོད་ཡང་ཆགས་འགྲོ་གི་འདུག། དེ་ཡིན་ཙང་འདི་ག་མཚམས་བཞག་ནས། དེ་ནས་དེ་རིང་ང་རང་གི་མར་ལ་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་མདོ་དེ་ཚོ་མར་བྱེད་འདོད་བྱས་ནས་ཁ་ཤས་ཅིག་མར་སྐྱོར་ཡོད་རེད། ཁྱེད་རྣམ་པ་ཚོ་ཡང་དོ་སྣང་སྤྲོ་བའི་སྒོ་ནས་དེ་ནས་ཉན་པ་ལ་བརྟེན་ནས་ང་རང་ཚོ་ཡི་དགེ་རྩ་ཅིག་བསགས་ཡོད་པ་དེ་དེ་ལབ་མ་དགོས་པ་བྱས། དེ་ཡིན་ཙང་དེ་དགེ་རྩ་དེ་ག་རེ་ཆེད་དུ་བསྔོ་གི་ཡིན་ཟེར་ན། དེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ད་གི་བསམ་པ་རྣམ་པར་དག་པ་ག་རེ་ལབ་སོང་། དཔེ་ཆ་ནང་ལ་བྱང་ཆུབ་ཀྱི་སེམས་ལབ་ཀྱི་འདུག། བྱང་ཆུབ་ཀྱི་སེམས་སྐྱེས་མེད་པ་ཡིན་ན་སྐྱེ་བར་གྱུར་ཅིག་ཟེར་བ། ཨ་ནི་གལ་སྲིད་སྐྱེས་ཀྱོག་གི་དེ་ནས་སྐྱེ་བ་དེ་ཚོ་ཡང་མ་ཉམས་པར་གྱུར་ཅིག། ཉམས་པ་དེ་ཚོ་ཡང་དེ་མ་ཉམས་པ་དེ་དེ་ནས་གོང་ནས་གོང་དུ་འཕེལ་བར་གྱུར་ཅིག་ལབ་ནས་དེ་འདྲའི་ཡི་སྒོ་ནས་དགེ་རྩ་དེ་གཞན་དོན་དུ་བསྔོ་གི་ཡིན་ད། དེ་ཁྱེད་རྣམ་པ་ཚོ་ཡང་བསམ་བློ་དེ་འདྲའི་བཏང་ནས་རོ། དགེ་རྩ་དེ་གཞན་དོན་དུ་བསྔོ་རོགས་བྱེད་ཟེར་ཞུ་ཡ་ཡིན། ཨོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དཔལ་ལྡན་བླ་མ་མྱུར་དུ་བྱོན་པ། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག།